ཚང་མ་ལོག་བཀྲ་ཤིས་བདེ་ལེགས། ད་སྐུ་ངོ་གྲགས་ལྡན་འདི་ལ་ཡང་ལན་མ་རྒྱག་གོ་བསམ་ཟེར་བ། ད་ཡིན་ནས་ད་ཆོ་མེད་རྒྱུ་སྐད་ཆ་བཤད་ན་ཡང་ལན་མ་རྒྱག་གོ་བསམ་ཟེར། གང་ཡིན་ཟེར་ན་མི་སུ་གཅིག་ལ་ཨེ་ནར་ཇི་འཕྲོ་བརླག་བཏང་ནས་ལྡོག་སྐྱོན་རོ། ཉན་མཁན་ལ་འཕྲོ་བརླག་བཏང་གི་རོ། ཅིག་སྟབས་མ་བདེ་བ་ཞིག་བཟོ་ཡ། ཡིན་ནས་ཨ་ཁུ་གྲགས་ལྡན་གྱི་སྐད་ཆ་པོ་ཡིན་ཊི་གཉིས་གསུམ་སྟབས་པད་100%མ་བི་ན་མར་ན་ཤེས། འོ་འདི་གཅིག་ཞུ་ཡ་ཡིན། ག་རེ་ཟེར་ན། ད་ཁོས་དང་པོ་ག་རེ་འགོ་བཙུགས། དངོས་གནས་བྱས་ན་མ་ཉན་དགོས་བསམ་སོང་། དཀོན་མཆོག་ལ་ཡིན་པ། འདི་ཟ་དེ་མེད་དེ་པུ་ར་ཉན་ནས་ཆོ་མེད་འགྲོ། ཡིན་ནས་ཡང་པོ་ཡིན་ཊི་སྒང་ལ་བཤད་ན་སྤྱི་ཁང་དང་འབྲེལ་བའི་སྐད་ཆ་ཅིག་བཤད་ན་ཡང་ངས་ཀྱི་ལན་ཅིག་རྒྱག་གི་རེད་བ། འོ་འདི་གཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ག་རེ་ཞུ་ཡིན་ལ། ཁོས་ཀྱི་ལབ་སོང་། ཨེར་པོར་ཊི་ནིའུ་ཡོག་ནིའུ་ཇར་སི་ཨེར་པོར་ཊི་ལ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཡ། ད་ང་ཁ་བཏགས་འཁྱེར་ནས་གནམ་ལ་འདྲེས་ཁ་བཏགས་འཁྱེར་ནས་འདི་འགྲོ་རེད་ལབ་ན་འདི་བདེན་པ་རེད་ཞུ་ཡ་ཡིན། འདི་ག་འདྲས་ཕྱིན་རེད་ལབ་ན། ང་ཚོ་རྒྱུན་ལས་ཚང་མ་མདུན་ལ་བསྡད་ཡོད་རེད། རྒྱབ་ལོགས་ཕར་འདྲས་ཕྱིན་ནས་བསྡད་ཡོད་རེད། ད་དེ་དུས་ང་ཚོའི་ཚོགས་གཞོན་དང་སུ་སུ་རེད། ནིའུ་ཇར་སི་རྒན་སྐལ་བཟང་ཡོན་ཏན་ལགས་དང་ང་ཚོ་དེ་ག་རེད། འདི་འདྲས་ཕྱིན་ནས་ལན་འདྲི་ནས་བསྡད་ཡོད་རེད། ཨ་ནི་འདི་བསྡད་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡིན་མ་ཕེབས་ཀྱི་འདུག་ཨ་ནི་ཕེབས་དུས་དེ་ཡས་ད། ཧ་ལམ་མ་སོན་ནས་ཨ་འདྲ་རྒྱུག་ཤར་ལེན་འགྲོ་གི་ཡོད་འདྲ་བོ་ཅིག་ད་འདི་ད་མི་མང་ཚང་མ་གཟིགས་ཡོད། འདི་ང་གཅིག་པུ་མིན་པ། འདི་ནས་མ་སྐུ་མདུན་འགོ་དང་པོ་འདི་ནས་མ་ཕེབས་ཚར་བ་ད་བླ་མ་སྐུ་ཞབས་ཁ་ཤས་ཀྱིས་འདི་འདྲས་བྱས་སོང་། འདི་ནས་མ་ཨ་ཅག་འདི་འདྲས་བྱས་སོང་། ད་འདི་མཐོང་གི་ཡོད་མ་རེད། ད་ཚང་མ་སུ་གཅིག་གིས་ད་ང་གཅིག་པུ་གང་ཡིན་ཟེར་ང་ཊར་གེ་ཊི། I'm a main target, so they want ཁོང་ཚོས་ང་ཊ་རའི་བྱེད་དགོས་རེད། མ་ནེམ་ཡག་ཁོང་ཚོས་ང་ཐོར་དེ་གང་ནེམ་ཐུབ་མ་རེད་ལ་ཡིན། ཧ་གོ་སོང་། འདི་འདྲའི་ཊའིབ་མི་ཞིག་གིས་དུས་ནམ་ཡང་ང་ནེམ་ཐུབ་མ་རེད། ག་རེ་ཡིན་ལབ་ན། ད་འདི་ང་ནོར་འཁྲུལ་ལ་ད་སུ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ད་ད་ལྟ་བར་དུ་སྐུ་མདུན་ཁོང་ལོ་8 9་ཕྱི་དུ་བ་ལས་སྐུ་མདུན་དེ་ཕེབས་ཡོད་མ་རེད། ད་དེ་རིང་པུས་མོ་གཤག་བཅོས་ཀྱི་འདི་འདྲས་ལ་ཡ་ཕེབས་པ་དེ་ང་རང་ཚོ་སྐབས་ལ་ཕེབས་པ་དེ་ང་ཚོ་ནིའུ་ཡོག་མི་མང་ཚང་མ་དང་གཡས་གཡོན་ཚང་མ་སྐལ་པ་བཟང་པོ་རེད་བ། འདི་འདྲས་བྱུང་དུས་ང་ཚོ་ནི་ཚེ་འདི་ཕྱི་གཉིས་སྐྱབས་བསྡད་ས་ཅིག་དང་། སྐྱབས་མགོན་རིན་པོ་ཆེ་ནི་ཉིན་མཚན་དགུ་ཤུ་ལེན་སྐྱབས་མགོན་རིན་པོ་ཆེ་ལ་སྨོན་ལམ་རྒྱག་བསྡད་མཁན་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་འགྲོ་མཁན་ཅིག་ཡིན། འདི་འདྲ་ཡིན་དུས་སེམས་ནས་ཚོར་བ་དེ་ཏོག་ཙམ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་སླེབས་ཨི་མོ་ཤན་ཆགས་ཀྱི་རེད་བ། ཆགས་དུས་ཨ་ནི་ནམ་འདི་འདྲ་ཅིག་ཁྱེར་ནས་ཡར་འགྲོ་ཡིན་ངས་ལབ་སོང་བ། དེ་དུས་FBI་ཡོད་རེད། པོ་ལིས་གཞན་པ་ཡོད་རེད། ང་ཡང་འདྲ་this action car ལབ་ན། བྲོས་མ་ཤེས། ཨ་འདྲ་ཞིག་བཀག་སུ་གཅིག་གིས་ང་བཀག་མ་སོང་ད་ཡང་you know། འདི་ནས་ཡོང་དེ་འདྲ་ཡོང་སྟངས་ང་གཅིག་འགྲོ་ན་མི་གཞན་པ་ཡོང་གི་རེད་བསམ། འདི་ཁ་ཡོད་མ་རེད། They doing their job, I'm okay. འདི་རེད། ད་འདི་ལ་ནོར་འཁྲུལ་རེད་ལབ་ན། ཨོ་ཁེ། མ་གཞི་ཁོ་སུ་རེད། ངའི་ནོར་འཁྲུལ་སྟོན་མཁན་ཁོ། Who is he ལབ་བྱས་བ། འདི་སྐབས་ལ་ང་སྐུ་ངོ་དང་ཨ་ནི་ང་ཚོའི་ཚོགས་གཙོ་དང་སུ་གཅིག་གིས་ཁེ་ཀུ་ཅིག་ལབ་མ་སོང་། འདི་ཚར་ཚར། Chapter close. འདི་ཆགས་ཚར་བ་དང་ཡང་ཁོས་ཀྱིས་འདི་བླངས་སོང་། ཨོ་ཁེ། བླངས་ནས་བླངས། འདི་བདེན་པ་རེད་ཞུ་ཡ་ཡིན། ད་འདི་ལ་ངའི་ནོར་འཁྲུལ་ཡིན་ན། ད་ངས་ཀྱིས་སྐུ་ངོ་དང་ཁོང་ཚོ་གིས་ལབ་ན་ངས་དགོངས་དག་ལབ་ཀྱི་རེད། འདི་ནས་ངས་སུ་གཅིག་གིས་ང་ལ་གང་ལབ་མ་སོང་། འཇམ་དེ་རེད་འགྲོ་སོང་། ཡང་མ་གང་ངས་འདི་ཚོ་ད་དཀོན་མཆོག་གསུམ་ག་རེ་བྱེད་ནས་ལབ་ཡ་ཡིན་རེད། འདི་we don't have that answer, right? འདི་གཅིག་བྱས། གཉིས་པ་དེ་ལ་ཨ་ནི་57 street ལ་ཁོ་རང་གི་སྐད་ཆ་བཤད་སྟངས་འདིར་གཅིག་ལྟ་དང་། Street ལ་ང་ཚོ་མཎྜལ་རྟེན་མདོའི་ཕུལ་ཁ་འགྲོ་རེད། རྒྱལ་བ་སྐྱབས་མགོན་རིན་པོ་ཆེ་ལ། འདི་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ད་ང་ཚོ་ལ་ཡོད་མ་རེད། ད་ཡིན་ནས་ད་ང་ཚོ་ཕ་གི་ལ་ཡི་ཕུལ། ཨ་ནི་འདི་འདྲས་བྱེད། འདི་ཁོས་ག་རེ་ལབ་སོང་། 57 West ལ་ཨ་ནི་མོ་གི་མཇལ་ཁ་དགོས་ཡོད། དུས་ནམ་ཡང་ལབ་རྒྱུ་མ་བྱུང་། ད་འདི་ཁུངས་སྐྱེལ་དགོས་ཡོད་ད། ཨ་ཁུ་གྲགས་ལྡན། དངོས་གནས་གསུམ་ལ་འདི་ཁུངས་མ་སྐྱེལ་ན་ངས་བཞག་མ་རེད་ད་ཁྱེད་རང་། ཨོ་ཁེ། ངས་ང་སྐུ་ངོ་ལ་ཡར་ཞུ་ཡ་ཡིན། སྐུ་ངོ་གིས་ཨ་ནི་ཨིན་ཌེག་སི་བྱས་ནས་མེར་ལ་ནས་མོས་ཨུ་ཚུགས་རྒྱག་ལ་དེ། 100%ནང་ནས་101མ་ཕིན་རེད་ལ་ཡིན། ཨོ་ཁེ། འདི་སྐབས་ལ་སུ་སུ་ཡོད་རེད། འདི་སྐབས་ལ་སྐུ་ངོ་ཀུན་དགའ་བཀྲ་ཤིས་ཡོད་རེད། འདི་སྐབས་ལ་ཚོགས་གཙོ་ཡོད་རེད། འདི་སྐབས་ལ་ཨ་ནི་སུ་ཡོད་རེད། ཚོགས་གཞོན་ཡོད་རེད། ཨ་ཅག་བསྟན་ཆོས་ཡོད་རེད། ཁོ་རང་སྤུན་ཀྱག་ཨ་ཅག་གི་ཕུང་གི་འདི། ཁོ་རང་ཨ་ཅག་བསྟན་ཆོས་སྤུན་ཀྱག་རེད། ཨ་ཅག་བསྟན་ཆོས་ཁྱེད་རང་མོ་ཁོ་ལ་འགྲེལ་བཤད་རྒྱབ་པ། ཨོ་ཁེ། རེད་མ་རེད། རྫུན་མ་བཤད་མ་ཡོང་ཨ། འོ་འདི། ཀི་ལི་ཡར་མ་བཟོས་ཨ། འདི་འདྲའི་སྐྱེ་དམན་ཅིག་མེད་ད། སྐུ་མདུན་མཇལ་ཁ་རང་དགོས་ཡོད། ཨ་ནི་ཞེ་པོ་བཤད་རླུང་ལངས་མ་འགྲོ་ལབ་དེ། That's 100% wrong information ལབ། མི་ལ་ཞབས་འདྲེན་དཀྲུག་ལབ་ན་ཁྱེད་རང་ཚོ་གི་འདི་འདྲའི་དཀྲུག་གོ། འདི་འདྲའི་འདྲ་བོ་ཞིག་ལབ་དུས་མི་དེ་ཚོ་བསམ་གི་ར། མོ་ང་རྒྱལ་བྱས་ནས་འདི་འདྲའི་བྱས་ནས་འདི་འདྲ་ལབ་དུས། That's 100% wrong. Okay གྲགས་ལྡན། ཁྱེད་རང་བྲིས་ཨ། འདི་མེད་ན་སྐུ་ངོ་དུ་བ་ལ་ཕེབས་དུས། ང་ཤར་རྒྱག་ཡར་ཞུ་ཡ་ཡིན། འདི་མེད་ན་ངས་ག་རེ་བྱེད་དགོས་འདུག་ང་བྱེད་ཡ་ཡིན། འདི་གཅིག་ཁྱེད་རང་ནོར་འཁྲུལ་མི་གི་ལ་ང་མིང་ཆད་ཡིན་རྒྱུ། མིང་ཆད་ད་ག་ཡིན་རྒྱུ་ད་སྙིང་རྗེ་གི་རྒྱུན་ལས་འདི་ཚོ་གི་ཡར་ཞུས་ཡོད་ནས་མིང་ཆད་ངས་གང་རེད་བསམ་གི་མི་འདུག་འདི་གི་སྐབས་ལ་སྐད་ཆ་ག་རེ་བྱུང་ཡོད་མེད་འདི་རྒྱུན་ལས་གཞན་པ་ཅིག་རེད། འདི་མཇལ་ཁ་དང་ཨིན་ཌེག་མར་ད་འདི་གཞན་པ། དེ་ལ་འདིར་ད་ག་རེ་དེ། ང་ཚོ་གི་57ལ་ཡ། མ་གཞི་ང་ལ་ཅིག་ལས་ཀ་བྱེད། མ་གཞི་སྐུ་མདུན་མདུན་ལ་ཅིག་བྱས། ང་ཚོ་གི་ཚོགས་གཙོ་དང་མི་སྒེར་སྐུ་མདུན་གྱི་མདུན་ལ་མི་མང་ཨིན་འདྲ་འཚང་ཁ་འདུག་བ། དེ་ལ་ག་རེ་འདི་ད་བི་ཌི་ཡོ་རང་ལ་གཟིགས་དང་ཁྱེད་རང་། ང་གཅིག་པུ་དོལ་རྒྱལ་དུ་མཐོང་འདུག་མི་སྒེར་57ལ་ཨིན་འདྲ་ཕྱིན་ནས་འཚང་ཁ་རྒྱག་དུས་ང་ཚོ་རྒྱུན་ལས་གང་ཟག་ཅིག་འདི་འདྲ་ཡག་པོ་བྱུང་མ་སོང་། ཨིན་འདྲ་ལ་ནི་སྐུ་ངོ་ལ་ཡར་ཞུས་ནས་འདི་འདྲ་ཅིག་བྱུང་སོང་ད། That's not me, okay? འདི་རྒྱུན་ལས་གང་ཟག་དེ་ག་འདི་མཇལ་ཁ་གི་དོན་དག་མ་རེད་ད། ཧ་གོ་སོང་། འདི་གནས་ཚུལ་གཞན་པ་ཅིག་སྒང་ལ་རེད། སྐྱག་རྫུན་བཤད་ཡ་བན་བྱེད་ཡ། ཁྱེད་རང་ད་འདི་ངག་དབང་ཚེ་རིང་གི་སི་སྐད་ཡོད་ན་ཧ་མ། ངག་དབང་ཚེ་རིང་འདི་ཚོ་བཟོ་ཡ་དཔེ་དགའ་བོ་འདུག་དེ་འདྲས་རྐྱང་རྐྱང་ཕུགས་སུ་རྒྱང་ནས་འགྲོ་དེ་འདི་ཏག་ཏག་བསྡད་མ་སོང་། འོ་འདི་གཅིག་ལ་ཡིན། ཊི་ཊི་བོ་རོ། Not ཊི་ཊི་བོ་རོ་དེ། ད་སྐུ་མདུན་ཆིབས་བསྒྱུར་ལ། ཆིབས་བསྒྱུར་ལ་ཕར་ཕེབས་དུས་ངས་ཁ་སང་སྔོན་མ་ནས་བི་ཌི་ཡོ་བཟོས་སོང་ཨ། སྐུ་མདུན་ཆིབས་བསྒྱུར་དེ་སྐབས་18་19རྒྱུན་ལས་ཚང་མ་ཧ་གོ་གོ་རེད། སྐབས་18རྒྱུན་ལས་ཁོང་ཚོ་གི་དཔུང་སྒྲིག་མཁན་རྒྱུན་ལས་ལྔ་ཅིག་ཡོད་རེད་བ། འདི་གའི་ལྔ་དེ་ཧ་གོ་གོ་རེད། ང་ཚོ་ཧ་གོ་གོ་མ་རེད། འདི་ལ་དྭགས་པར་ཊི་རེད། That's true. ཡིན་ནའི་འདི་སྐབས་ལ་ག་རེ་རེད་ཧ་གོ་གི་ཡོད་པས། ངས་ལབ་སོང་བ། ང་ཚོ་ལ་འདི་འདུག་བ། ག་རེ་འདི། ད་ལྟ་འདི་ང་ཚོ་གི་འདི་བའི་ལོ། སྤྱི་མཐུན་ཚོགས་པའི་ཁྲིམས་སྒྲིག་གཞི་འདི་བཟོས་དུས་ཨ་མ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 ་དཀའ་ལས་ཤིག་སྤྲད། དཀའ་ལས་ཤིག་སྤྲད། དཀོན་མཆོག་གསུམ། ཆོས་ནི་ཚོགས་འདུ་ལ་མ་ཡོང་། འདི་གའི་ཁྲིམས་སྒྲིག་གཞི་བཟོ་དགོས་རེད་བཅུག་གི་ཡོད་མ་རེད་ཁོང་ཚོས། ང་ཚོ་རབ་དང་རིམ་པ་རབ་དང་རིམ་པ་རྩོད་པ་བཏང་ནས་གང་ལྟར་འདིའི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་ཀྱི་ཉིན་མོ་དེ་ལ་ང་ཚོ་འདི་དགོང་དག་ངས་ལབ་སོང་། ངའི་ལའིབ་དེ་ལྟ་ཨ། འདི་ངའི་གི་ལའིབ་དེ་ཚོ་གཟིགས་ཀྱི་གཟིགས་ཀྱི་ཨ་ནི་སྐད་ཆ་བཤད་རོགས་བྱེད་ཨ་ལ་ཡ། འདིའི་ནང་ལོགས་ལ་ངས་གཙང་མ་གཙང་རྐྱང་བཞག་ཡོད། དེ་རིང་ང་ཚོ་དཔེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱིས་དེ་རིང་བརྟན་བཞུགས་ཚར་སོང་། འདི་ཡིན་པ་མ་ཚད་ང་ཚོ་བའི་ལོ་དེ་བཟོས་འདུག་ཁོང་ཚོ་བའི་ལོ་ཁོང་ཚོ་དེ་གའི་སླེབས་ཡོད་མ་རེད། ཡང་དཔུང་སྒྲིག་མཁན་ལྔ་དེ། ཚོགས་གཙོ་ཚོགས་གཞོན་འཇིགས་མེད་སངས་རྒྱས། ཨ་ཅག་བསྟན་ཆོས། ཨ་ནི་འདི་བློ་བཟང་ངག་དབང་། ཁྱོད་སླེབས་མ་རེད། ང་ན་གི་འདུག་ང་ཚ་གི་འདུག་ངས་འཇིགས་མེད་སངས་རྒྱས་ང་ལ་ཀོ་ལེཇ་ལ་སྤུ་གུ་སྐྱེལ་ག་འགྲོ་གི་ཡོད། འདི་འདྲ་ལབ་རེད། གཅིག་པ་གཅིག་རྐྱང་ཡོད་རེད་ད། མ་པིང་རྐྱང་རྐྱང་བཤད་ན་འདི་ཏག་ཏག་བསྡད་ཀྱི་མ་རེད་ལབ་ཀྱི་ངས་ཧ་གོ་སོང་། འདི་ཡིན་དུས་ཁོང་ཚོ་སླེབས་ཡོད་མ་རེད། ད་ང་ཚོ་ད་དེའི་ཉིན་མོ་དེ་ང་ཚོ་གི་འགོ་བཙུགས་མཁན་ཚོགས་གཙོ་གི་ད་ཀེན་སེལ་བཏང་རྩིས་བྱས། ཀེན་སེལ་མེད་པ་བཟོས། ཡིན་ནའི་གཅིག་གཅིག་གཉིས་གཉིས་ཁ་པར་བཏང་རྒྱུན་ལས་བརྒྱད། ང་རང་ཚོ་བརྒྱད་སླེབས་རེད། རྗེས་ལ་ཚོགས་གཙོ་མ་ཡོང་རང་ཡོང་ཐུག་རེད། མི་དགུ་ཆགས་རེད། འདི་རྒྱུན་ལས་བརྒྱད་དེ་ངས་ཁ་པར་བཏང་ཡིན། ཁོ་རང་ཚོ་རྒྱུན་ལས་བརྒྱད་དེ་ཚང་མ་ཧ་གོ་གི་རེད། ཧ་གོ་སོང་། ཁོས་གི་ད་ལྟ་གཅིག་ལབ་ཡོད་དོ། ཨ་ནི་མོ་ལ་མཇལ་ཁ་དགོས་ཡ་དེའི་ཆེད་ནས་ངས་མཇལ་ཁ་དགོས་མེད། རྫུན་མ་རྫུན་རྐྱང་། ཀླད་ཀོར་ནང་ནས་ཀླད་ཀོར་རེད་ལབ་ཡིན་ད་ཁོ། ཁོ་རང་ཧ་གོ་སོང་། ཁོ་རང་གི་སྤྱོད་པ་གཤིས་ཀ་བཤད་སྟངས་མ་པིང་ཚང་མ་འདི་རང་རེད། འོ་འདི་གཅིག་མཚམས་གཙང་མ་ཅིག་ཆགས་སོང་། འདི་ཡང་སྐུ་ངོ་དོན་གཅོད་ཡོད་རེད་ད། ང་ཚོ་ཁོས་ཨ་རི་དོན་གཅོད་ལ་ཞུས་རེད་ལབ་སོང་། ད་འདི་དོན་གཅོད་ཀྱིས་མཁྱེན་གྱི་རེད་ལབ་ཡིན། དོན་གཅོད་ཁྱེད་རང་གང་ལྟར་འདི་ཚོ་འདི་མི་འདི་རིགས་འདི་ལ་སྐད་ཆ་བཀའ་མོལ་ཅིག་གནང་ནས་སྐད་ཆ་བཤད་ན་ཡག་པོ། འདི་ཐེ་སི་བེ་སི་ཁ་ནས་མགོ་ཚོས་ལ་མ་ཚོས་ལ་པུ་ར་བཤད་ནས་ཨ་ནི་སྤྱི་ཚོགས་འདི་སུ་དཀྲུག་གི་འདུག་ཟེར། འོ་འདི་གཅིག་ལབ་ཡིན། ཨོ་ཁེ། འདི་ཚར་སོང་། གཉིས་པ་འདི་ག་རེ་ལབ་སོང་། གཞན་པ་ག་རེ་ལབ་སོང་། ང་ག་རེ། ཨི་ལེག་ཤན་མ་ཐོབ་ནས་དམིགས་བསལ་ལའང་ཇེ་ལས་བྱས། ཨ་ནི་འཇིགས་མེད་སངས་རྒྱས་ཀྱི་ཁམས་ཁམས་སྐུ་ཅི་ལ་ཡིན། ངས་ཁྱོད་ཚོར་ཕྱག་འཚལ། ཨོ་ཁེ། ཨི་ལེག་ཤན་ལངས་ཡ་ལངས་ཡིན། 100%ནས་ག་རེ་དོན་དག་ལངས་ཡིན། ངས་ད་འདི་ཀི་ལེར་འགྲེལ་བཤད་རྒྱོ། མ་བིན་བྱེད་མཁན་བྱེད་རོགས། ངས་མ་བིན་བྱེད་མཁན་དེ་རང་ཅག་ཡ་ཡོང་གི་འདུག་གི་ལ་ལངས་རྒྱོ་བྱིན་ད། གཞན་པ་ང་ལངས་ས་ཁོ་རང་མ་རེད། ཁྱེད་རང་ཚོ་བསམ་བློ་བཏང་དང་། ཨི་ལེག་ཤན་ལངས་མཁན་མི་ག་རེ་13བྱས་14 15མ་ཤེས་མ་རེད། ངའི་བར་ལ་ང་བྱས། འདི་མ་ཤེས་མ་ག་རེ། ཚེ་པད་མ་མ་ཤེས་མ། མི་15གཅིག་པུ་ཅིག་རེད་15། ད་ང་ལངས་རེད། གལ་སྲིད་ང་ཁོང་ཚོའི་ནང་ཐོབ་པ་ཆ་བཞག་ར། ཐོབ་པ་འདྲ་བོ་བྱས་ནས། ཁོང་ཚོ་མི་12དེ་དཔུང་སྒྲིག་མཁན་རེད། ང་ཐོབ་ཡ་ཡོད་རེད། ངའི་ལག་པ་གཅིག་བརྐྱངས་ནས་ང་ལ་རག་ཡ་ཡོད་རེད། ཡོད་མ་རེད་བ། ང་འཛུལ་དགོས་ཡ་རྒྱུ་མཚན་དེ་ག་རེ་དོན་དག་འཛུལ་གི་ཡོད། ཧ་གོ་སོང་། ང་ཡི་དཀའ་ལས་ཡོད་རེད། འཛུལ་རྩོད་པ་རྒྱག་དགོས་རེད། བྱེད་དགོས་རེད། རྩོད་པ་མ་རྒྱག་ན། ཐེ་སེ་བེ་སེ་བཏང་གི་ཡོད་རེད། འདིའི་དོན་དག་ངས་འཛུལ་ཡོད། ང་གཅིག་འཛུལ། At least ང་ཁོང་ཚོའི་གི་དཔུང་སྒྲིག་ནས་ང་མ་ཐོབ་ནས། At least I know what they are doing. ངས་རྩོད་པ་རྒྱག་ཡ་ལ་ད་ངས་རྒྱག་ཐུབ་ཀྱི་རེད་བ། སྤྱི་ཁང་པེ་ཤག་འདི་བདག་པོ་རྒྱག་ཡ་ལ་ང་བྱེད་ཐུབ་ཀྱི་ཡོད། ངས་འདི་ལབ་ཡོད་ད། དཔེ་འདུ་འཛོམས་སྤོ་རོམ། མིས་ཨིན་ཕོར་མེ་ཤན་རྐྱང་རྐྱང་སྤྲད་ནས་སྤྱི་ཚོགས་དཀྲུག་བསྡད་ཀྱི་འདུག That's wrong ལ་ཧ་གོ་སོང་། ད་ལྟ་འདྲ་བོ་བྱས་ནས་ངས་གྲགས་ལྡན་ཁྱེད་རང་ལ་ཅེ་ལེན་ཇི་ཡིན་ང་། ཅེ་ལེན་ཇི། Okay, as a man. ང་བུ་མོ་ཡིན་རོ། ང་སྐྱེས་པ་བུད་མེད་ཅིག་ཡིན་ནས་ངས་ཁྱེད་རང་སྐྱེས་པ་ཕོ་ཅིག་ལ་ངས་ད་རིང་ཅེ་ལེན་ཇི་སྤྲད་ཀྱི་ཡིན། ཁྱེད་རང་དགོངས་པ་ཞུས་ཚར་བ་ཁ་སང་ཡིག་ཐོག་བཏང་དགོངས་པ་ཞུས། ད་སང་ཉིན་གནངས་ཉིན་དེ་ལ་ཡང་ག་རེ་ཅིག་ཡིག་ཆ་འདྲ་བོ་ཅིག་ལེན་གྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན། འདི་ག་རེ་འདི་ཨོ་ཕིས་རྒྱབ་ལོགས་ལ་ཡ་ཞི་མི་འདྲ་བོ་བསྡད་དང་འདི་ཕྱིན། དངོས་གནས་བྱས་ན་ཁོ་དྲུང་ཆེ་རེད། ཨིན་ཊར་བིའུ་བྱེད་ཀྱི་འདུག་གང་འདུག་བ་བསྡད་དགོས་ར། Come on man, you are on the, you know, འདི་དཀོན་མཆོག་པུ་ལིས་འདི་བཀའ་དྲིན། པུ་ལིས་ཐུགས་རྗེ་ཆེ། ཁྱེད་ཚོ་ཁོ་པུ་ལིས་སྐད་བཏང་མཁན་ཁྱེད་ཚོ་ལ་ཐུགས་རྗེ་ཆེ་ལགས། ད་ངས་ཅེ་ལེན་ཇི་ག་རེ་སྤྲད་ཀྱི་ཡོད་ལབ་ན། གྲགས་ལྡན་དེ་རིང་ཅེ་ལེན་ཇི་དེ་ཁྱེར་ཨ། ཨོ་ཁེ། མི་མང་ཐག་ཆོད། ངས་སྐད་ཆ་ག་རེ་བཤད་ན་ངའི་རྐུབ་ལ་འགྲོ་མི་དགོས། མི་མང་ག་རེ་བཤད་སོང་ན་ཁྱེད་རང་ཚོ་གི་སྤྱོད་པ་བྱས་ནས་སྐད་ཆ་བཤད་རོགས་བྱེད་ལ། ད་ངས་ཆེ་ལེན་ཇི་ཁོ་ལ་ག་རེ་སྤྲད་ཀྱི་རེད། ད་ཁོ་དགོངས་པ་ཞུས་ཚར་བ། ཁོས་ང་ལ་ལབ་ཀྱི་ཡོད་རེད། མོ་འདི་བྱས་ན་ཨ་ནི་མོ་རང་བ་ལ་ཡོང་ཡག་དང་། ངས་དུས་ནམ་ཡང་ངས་སྐད་འདི་བྱས་ནས་ང་ཡར་འཛུལ་གྱི་མེད། ཁྱེད་རང་དགོངས་པ་ཞུས་ཚར་ད། འདི་བ་འདི་ཡར་ཡོང་བཅུག་ཨོ་ཁེ། ཨེས། ད་བོལ་སི་བྱས་ན་སྐད་ཆ་འདི་བཤད། ཁྱོད་ཚོ་བོལ་སི་བོལ་སི་མང་པོ་འདུག་ད་ངས་ཁྱེད་རང་ལ་བོལ་སི་ག་ཚོད་འདུག་ངས་ལྟ་ཧ་གོ་སོང་། ད་གལ་སྲིད་ཁྱོད་ཡར་སླེབས་སོང་ན་ཨ་ནི་ཁྱེད་རང་འཇག་མ་དང་ངས་འདི་གཡོག་གི་རེད་ད། ག་རེ་འདི་ག་རེ་དགྲ་རྡུང་གཡོག་བཏང་གི་རེད་ད། ང་དེ་གཅིག་པ་བཟོ་གི་རེད་ད། ད་འདོད་ང་ཁྱོད་ཚོ་ལས་ལྷག་ཡིན་ངས་ལབ་ཀྱི་འདུག་ཧ་གོ་སོང་། ང་དུས་ནམ་ཡང་ཁྱེད་རང་དགོངས་པ་ཞུས་ཚར་རེད། ཨའུཊ། ངས་དེ་རིང་མི་མང་ཚང་མ་ལ་ང་ཡར་དུས་ནམ་ཡང་ངས་འཐོར་དེ་གང་ངས་འགྲོ་གི་མ་རེད། ངས་བ་དེ་ཡར་སྐད་བཏང་ལེ། འདི་མེད་ན་ཁོ་རང་ཚོ་12་དེ་ལས་ཀ་བྱེད་བཅུག་ལེ། འོ་འདི་ངས་ད་རིང་མི་མང་ཚོ་ལ་ངས་ཁ་དེ་སྐད་ཆ་ཡིན་ད། ང་ལ་ལྕེ་ལེ་གཅིག་མ་ཞིག་མེད་ད། Only one. ཁོང་ཚོ་འདྲ་བོ་ལྕེ་ལེ་གཉིས་གསུམ་བཞི་དེ་འདྲ་སྟོན་ས་རེད་ད། ཇ་དུ་དེ་འདྲ་སྟོན་ས་རེད། འབུ་སྦ་གུ་དེ་འདྲ་འདུག་བ། ཀ་ལར་པོ་ར་ལྗིད་པོ་རྒྱག་དེ་རིང་ཀ་ལར་ལྗང་གུ་རེད་བསམ་ཏིས་ངན་འདྲ་བྱེད་དུས་པར་པལ་སྟོན། ཁོང་འདི་འདྲའི་འདྲ་བོ་དེ་ངོ་ཚ་ཡ་མེད་རྒྱུ། ད་འདི་མིང་ཆད་དེ་མི་ལ་ཕར་བཟོ་ཡ་དེ་འདྲའི་ཞབས་འདྲེན་རེད་ལ། ཨོ་ཁེ། འདི་ཀློ་སི་ཆགས་སོང་། ཨི་ལེག་ཤན་ཇེ་ལེ་སི་ན་ག་རེ་ཇེ་ལེ་སི་ལངས་དགོས་རེད། དཔུང་སྒྲིག་ནི་སི་ཊེམ་ཁོ་རང་རྒྱག་ནི་རྒྱག་སྒང་ལ་རྩིས་སྤུས་དེ་གས་ལ་ནི་ཁོ་རང་ཚོ་སྦྱར་ནི་བཏང་གི་འདུག་ཨ། མི་800་800་གི་ཝོ་ཊི་བླུགས་ཡོད་རེད། 800་800་ནང་ང་ལ་500་ལྷག་ཙམ་བླུགས་འདུག I'm happy. Thank you. དེ་གས་བླུགས་མཁན་ཚང་མ་ལ་ཐུགས་རྗེ་ཆེ། ང་རང་ཡར་ཨིན་ཌི་བི་ཇུ་ཝལ་ལངས་ནས་ཡོང་རྒྱུ་ཡིན། ཁྱོད་ཚོ་དགའ་ནས་རེད་མ་དགའ་ནས་རེད་ཧ་གོ་སོང་། འོ་འདི་ལ་ཡིན། ཁྱེད་རང་ཚོ་དཔུང་སྒྲིག་ནི་ནིའུ་ཡོག་སི་ཊི་ལ་མི་མང་800་མ་ཞིག་ཡོད་མ་རེད་པས། 15,000་20་བར་ཡོད་ལབ་ཀྱི་ཡོད་ར། འདི་སྒྲིག་འཛུགས་ཀྱི་ཧ་ལམ་མ་སོང་ཚང་མ་སླེབས་ཡོད་ན་ཨོ་ཁེ། དེ་ངས་རེ་སི་པེག་བྱེད་ས་རེད་ད། ནས་ངས་སྐུ་ངོ་ལ་ད་ལབ་ས་རེད་ཡང་ཁྱོད་ཚོ་ལ། དེ་པགས་པ་ངས་ག་དུས་ནས་པགས་པ་ཡོད་རྒྱུ་སྐད་ཆ་བཤད་ལ། འདི་ཡི་རིགས་འདི་བི་ཌི་ཡོ་ཞིག་འདུག་ཨ། འདི་ད་རེས་ཁ་སང་སྤྱི་ཚོགས་ལ་ཚང་མ་བསྡད་ཀྱི་རེད་ད། ང་ཚོ་ཤི་ཚར་ནས་བི་ཌི་ཡོ་དེ་བསྡད་ཀྱི་རེད། སོ་སོ་ཕ་རྒྱུད་བུ་རྒྱུད་དང་སོ་སོ་སྤུ་གུ་ཚང་མ་གི་མཐོང་གི་རེད། འདི་པགས་པ་ཡོད་རྒྱུ་སྐད་ཆ་བཤད་འདི་ལ། ཨ་ནི་ཁོས་རྫིག་པོ་ག་རེ་རེད། ད་འདི་ང་སྐད་ཆ་ཚང་མ་ད་ང་དྲན་གྱི་མི་འདུག་ག་རེ་ག་རེ་ལབ་ཀྱི་ཡོད་མེད། འོ་འདི་ལ་སོ། ཨ་ནི་ད་གང་ས་དཔྱ་ཁྲལ་ཨ་ནི་ལས་ཀ་དཔེ་ཡག་པོ་འདུག་བི་ཌི་ཡོ་ལ་གཅིག་སྟོན་ར། རེད་རེད། དཔྱ་ཁྲལ་ནང་དཀའ་ལས་རྒྱག་མཁན་འདི། དཔྱ་ཁྲལ་གྱི་འགན་བརྒྱ་ཆ་100་ནང་ནས་100་གཅིག་ད་ལྟ་བར་དུ་མི་800་900་བཟོས་ཡོད་རེད། ང་ཚོ་སྐབས་ལ་སྒོར་མོ་10་10་ཆག་ཡང་བཏང་དུས་འདི། ང་ཚོ་གི་དཔྱ་ཁྲལ་འགན་འཛིན་རྒན་སྐལ་བཟང་ཡོན་ཏན་ལགས་རེད་ད། ཁོ་རང་གི་བུ་མོ། ཁོ་རང་གི་སྤུན་ཀྱག་གཉིས་ཀྱི་དཔྱ་ཁྲལ་ག་ཚོད་སླེབས་ཡོད་ནས་ལས་ཀ་ཚང་མ་ཨིན་ཊར་ནེཊ་ནང་རྐྱང་དགོས་རེད་ཡ། གང་ཟག་ཕོམ་སྒང་ལ་ག་ཚོད་རྐྱང་ཕོམ་རྐྱང་དུས་ཁོ་གཉིས་མཉམ་དུ་རེད་ད། དྲང་འདི་ང་ལ་ཡ་མེད། འཇིགས་མེད་སངས་རྒྱས་དང་ཁོ་རང་གཉིས་རེད། འདི་མིན་པ་ཕོམ་རྐྱང་རྒྱུ་ཆག་པ་འདི་གས་ཆ་ཚང་སུས་འགན་འཁྱེར། རྒན་སྐལ་བཟང་ཡོན་ཏན་ལགས་རེད། རྒན་སྐལ་བཟང་ཡོན་ཏན་བུ་མོ། རྒན་སྐལ་བཟང་ཡོན་གྱི་བུ་མོ་དང་ཕ་མ་གཅིག་སྤུན་ཀྱག་གཉིས་ཀྱིས་ཉི་མ་རྟག་པར་ལས་ཀ་ཚར་ཚར་དུས་ཁོ་རང་ནང་ལ་དཔྱ་ཁྲལ་ག་ཚོད་སླེབས་ན་ཀམ་པུ་ཊར་སིས་ཊམ་འདི་ནང་ལ་ཀམ་པི་ལིཊ་ལི་འདང་ངེས་དེ་འདི་རེད། ད་དངུལ་སླེབས་ཀྱི་ཡོད་ར། དངུལ་འབུམ་དཔེ་མང་འབུམ་ད་ཊོ་ཊལ་འབུམ་དགུ་མན་ཞིག་སླེབས་ཡོད་ཟེར་ཕལ་ཆེར་དགུ། འདི་ཆ་ཚང་མགོ་སྒང་ལ་འགན་འཁྱེར་མཁན་འདི་རྒན་སྐལ་བཟང་ཡོན་ཏན་ལགས་རེད། རྒན་སྐལ་བཟང་ཡོན་ཏན་ལགས་ཀྱི་ཝའིཕ་དང་ཁོང་ཚོ་གི་ཚང་མ་ཉག་པེ་ཤ་ཆག་པ་ཆག་པ་སླེབས་ཀྱི་ཡོད་རེད། པེ་ཤ་ཡ་ཌི་སི་ནང་ལ་བཏང་དགོས་ཀྱི་རེད། འདི་ཀེ་ཤ་དེ་ཡིན་དུས་འདི་ཝའིཊ་མ་ནི་བཟོ་དགོས་ཀྱི་རེད། ང་ཐེངས་མ་གཅིག་སྟོང་ཕྲག་བཞི་བཞི་བཏང་རོགས་བྱེད། ང་གི་པེ་སྟོང་ཕྲག་བཞི་ལས་ངས་ཅེག་སྟོང་ཕྲག་བཞི་བཞི་བཏང་རོགས་བྱེད། འདི་འདྲས་རོགས་བྱེད། ཁོང་ཚོ་ག་རེ་བྱེད། ཁོང་ཚོ་རྒན་པུ་ར་ཁྱི་པེ་ཤ་མ་ཚང་ན་སུས་རྩིས་སྤྲད་ཀྱི་རེད། རྒན་སྐལ་བཟང་ཡོན་ཏན་ལགས་ལག་པར་ལྟ། འཇིགས་མེད་སངས་རྒྱས་མར་ལྟ། མགོ་བདེ་དྲགས་ནི་ངས་ད་དེ་པུ་ར་ངས་ལོན་ཕྱིར་ཧ་གོ་སོང་། ད་ཁོ་ག་རེ་བྱེད་ཀྱི་རེད། འཇིགས་མེད་སངས་རྒན་སྐལ་བཟང་ཡོན་ཏན་གྱི་རྩིས་ཚང་མ་དེ་རྒན་འཇིགས་མེད་ལགས་ཀྱིས་ཅེག་བྱེད་དགོས་རེད། ཁོ་ཅེག་བྱེད་ངེས་ལ། ཁོ་ཅེག་མར་ལྟ། ཁོ་ག་རེ་ཅེག་བྱེད་ཡ་རེད། མི་སློབ་སྦྱོང་མཁས་པ་ཁྲག་ཁྲག་གཉིས་ཀྱིས་ཅེག་བྱེད་ཚར་རེད། ཚང་མ་བྱེད་ཚར་རེད། པེ་ཤ་འདི་ནི་མ་ཚང་ན་རྩིས་ཁྲ་རྩིས་ལེན་སུས་བྱེད་སོང་། གྷི་རིན་ག་རེ་གྷི་རིན་བུག་དེ་སུས་རྩིས་རྒྱག་སོང་ཁ་སང་། རྩིས་ཁྲ་རྩིས་ལེན་ཁང་ལ་རྒན་སྐལ་བཟང་ཡོན་ཏན་རྩིས་རྒྱག་སོང་། མ་ཚང་ན་རྒན་སྐལ་བཟང་ཡོན་ཏན་སྤྲད་རེད། ཁོ་ཨ་ཁུ་ཕི་རི་རེད་ད་ཁོ། འདི་གས་ཀྱི་མི་མགོ་བདེ་བོ་ཡོད་རེད་ད། ལ་ད་ལུག་ལག་རེད་ད། ཅེ་ལེ་སྟོན་གི་རེད་ད། ཚང་མ་བྱེད་ཀྱི་རེད་ད། ཡིན་ནའི། ཨོ་ཕིས་ལ་བཏང་མཁན་དེ་ཨིན་ཊར་ནེཊ་དེ་ཁོ་རང་གཉིས་ཀྱིས་སྐལ་བཟང་ཡོན་ཏན་བུ་མོ་དང་ཁོང་ཚོས་ཀྱིས་འཇིགས་མེད་སངས་རྒྱས་ལ་བཏང་གི་རེད། འཇིགས་མེད་སངས་རྒྱས་ཀྱིས་ཨ་རི་དོན་གཅོད་ལ་ཡ་རྩིས་པ་དང་དོན་ཁོང་ཚོ་ལ་བཏང་དགོས། ད་ཁོང་ཚོ་བཏང་དུས་དོན་གཅོད་ཁག་ག་རེ་ཡོད་རེད། དོན་གཅོད་ཨ་མ། དོན་གཅོད་ཀྱི་ཨིན་ཊར་སི་མ་སླེབས་དུས་ད་པུ་ར་འཇིགས་མེད་སངས་རྒྱས་པུ་ར་བྱེད་ཀྱི་ཡོད་རེད་བསམ་གྱི་རེད་བ། ད་ཁག་ཡོད་མ་རེད་བ། རྩིས་པ་ཡིན་ནའི་སུ་ཡིན་ནའི་ལས་ཀ་བྱེད་མཁན་སུ་ཡིན་ནའི། དྲང་པོ་བཤད། ཨ་ནི་མི་གིས་མཐོང་ཆེད་ལས་ཀ་ཞེ་པོ་བྱེད་ཀྱི་འདུག་ལབ་ནི་ལས་ཀ་བྱེད་མཁན་དེ་ལ་མཐོང་སྤྲད་ཀྱི་འདུག་འོ་འདི་ལ། ཨོ་ཁེ། ད་འདི་གཙང་མ་ཆགས་སོང་བ། འདི་ཆགས་མེད་ན་ང་ལ་ལབ་པ། ཨོ་ཁེ། སུས་བྱེད་མེད་བྱེད་མ་སོང་ལབ་ན་ཨ་ནི་འཇིགས་མེད་སངས་རྒྱས་ངའི་རྩར་ཤོག་ཨ་ནི་ངས་རབ་དང་རིམ་པ་འདུག་ཨོ་ཁེ། ངས་སྐད་ཆ་དེ་ག་རེ་བཤད་སོང་ནས། ད་ང་ཚོ་གི་ཚོགས་གཙོ་འདི་ཁ་གདངས་དགོས་འདུག་ང་ཚོའི་ཚོགས་གཙོ་ནི་གང་བེད་བེད་བླ་བླ་སྐྱོ་འགྲོ་འཛུལ་ཚར་ཞིག་རྙེད་ཀྱི་མི་འདུག་གང་། དྲང་པོ་བཤད་ན་ཁོ་རང་དོན་དགོས་ཀྱི་རེད། ཁོ་རང་གི་ག་རེ་ཡིན་པ་དེ་ཤེས་དགོས་ཀྱི་རེད། འོ་འདི་གཅིག་རེད། ད་ཚིག་ཁོ་གི་སྟོང་ཕྲག་10་ཡིན་ནས་གཅིག་ལ་སྟོང་ཕྲག་ཆིག་ཁྲི་བཞི་ཆིག་ད་དངོས་གནས་14,000་རེད། སྟོང་ཕྲག་10་མ་རེད། ཁོ་14,000་ལ་འདི་14,000་རེད། དེ་ད་ལྟ་ལོ་ཊི་རི་ཊི་ཀེ་ཊི་ཞིག་འདུག་བ། འདི་ག་འདྲས་རེད་ལ་འགན་འདི་ཚོགས་གཞོན་ངག་དབང་ཚེ་རིང་རེད་ད། ཁོ་རང་གི་5000 འདི་འགན་འཁྱེར་ཡོད་རེད། 5000 ཌིས་ཊི་རི་བིའུ་ཊི་བྱས་ནས་སྤྲད་མཁན་འདི་ག་བ་ག་ས་ད་ག་བ་སྤྲད་ནས་འདི་ཁོ་རང་གིས་སྤྲད་ཡོད་རེད། ད་རྩིས་རྒྱག་དུས་ཁོ་རང་གིས་ཚུར་རྩིས་རྒྱག་དགོས་རེད་བ། དངུལ་གང་ལྟར་བཙོང་ཚར་ནས་དངུལ་ག་རེ་སླེབས་ཀྱི་འདུག་ནས་དངུལ་འདི་ད་ཊི་ཀེ་ཊི་རྡོག་རྡོག་འདི་རྩིས་པ་བསམ་གཏན་གྱིས་རྩིས་རྒྱག་དགོས་རེད། རྩིས་པ་ལགས་ཀྱིས། ཨོ་ཁེ། ད་དགོངས་དག་འདི་འདྲས་རེད། འདི་འདྲས་ཡིན་དུས་ད་ད་ལྟ་ཁྱོད་ཤིག་དང་རྒྱུན་ལས་མང་མོས་ཐག་གཅོད་བྱས་ནི་རེད་ལ། པྲེ་ཤར་ག་འདྲས་སྤྲད་རེད། ད་ངས་པྲེ་ཤར་འདི་སྒྲུང་བཤད་བ། ངས་མ་གཞི་ངས་རྩིས་འདི་གང་ཁ་ཁ་བཤད་བ་བསམ་སོང་། ད་བཤད་རམ། པྲེ་ཤར་འདི་ག་འདྲས་རེད་ལབ་ན་ཧ་གོ་ཡ། How it's pressure, I'll explain you, okay? ང་ཚོ་གི་ཚོགས་འདུ་རབ་དང་རིམ་པ་རབ་དང་རིམ་པ་ཚོགས་རེད། ད་ལྟའི་ཁོང་ཚོ་ད་ལྟའི་གི་རྩིས་འདི་ནང་ལོགས་ལ་ག་རེ་བྱས་ཡོད་རེད། ཁྲིམས་ང་ཚོ་རྩིས་པའི་གི་ཁྲིམས་སྒྲིག་གཞི་གཞི་བཟུང་འགྲོ་ཡོད་རེད། ད་ད་ལྟའི་ཁོ་རང་གི་ག་རེ་ལབ་ཡོད་རེད་ཟུར་དེ། ཨོ་ངའི་གི་ཌའི་རི་འདི་ནང་ལོགས་ལ་ཡ་ད་འདི་ང་ཚོགས་གཞོན་རེད་ད། ཨ་ནི་རྩིས་པ་ང་ཚོ་རྩིས་པ་ལགས་ལ་ཨ་ནི་ལོ་ཊི་རི་ཊི་ཀེ་ཊི་10 ཞིག་སྤྲད་ཡིན་ལབ། རྩིས་པ་ཨོ་ག་བ་དང་ང་ངས་ལེན་མེད་ད། ཨ་ནི་ངའི་མཚན་རྟགས་འདུག་གས་གསུངས། མཚན་རྟགས་ཡོད་མ་རེད་ལབ། གང་ལྟར་ང་ཚོ་དང་པོ་སྤྲད་དུས་ཚང་མ་ཤིཊ་བཟོས་ནས་ཚང་མ་ཐོ་རྒྱབ། It's not $5 ticket, not $10 ticket, okay? It's $100 each ticket, okay? འདི་ཡིན་དུས་སྒོར་མོ་100 རེད་བ། དེ་ང་ཚང་མ་ཡིན་འདྲ་བྱེད་དགོས་རེད། ཨ་ནི་ནམ་བར་འདི་ནས་འདི་ཁྱེར་ཏེ་འདི་ནས་ཁོ་རང་སིག་ནེ་ཅར་རྒྱག་པར་ཆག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 ་ལ། སིག་ནེ་ཅར་མེད་དུས་ཨོ་ངའི་ཌའི་རི་ནང་ལོགས་ལ་འདུག་10། ང་ཚོས་བསམ་ང་ད་ང་ཚོ་རྩིས་པ་གི་རེད་འདུག་ལབ་སོང་ཁོང་ཚོས། ཡང་ནོར་བུ་ལགས་ག་ལབ་སོང་། ཨོ་མི་ནི་སོ་ཊ་རྩིས་ཀ་གཅིག་འདི་ཨ་ནི། ངས་རྩིས་པ་ལ་སྤྲད་ཡིན་འདྲ་ས། རྩིས་པ་ནི་མགོ་སྦོས་གང་ཡིན་ཟེར་ན་སིག་ནེ་ཅར་མ་ངས་ལབ་སོང་། ཁོང་ཚོའི་གི་ཊར་གེཊ་འདི་དོན་དག་མི་ཧྲ་ཏག་ཏག་འདི་མ་ཏིབ་ཡ་སྤུབ་ཡ་གི་རྩིས་རྒྱག་གི་འདུག་ལ། རྒྱུ་མཚན་འདི་རེད། ད་འདི་ཡིན་དུས་ཨོ་ཁེ། ཨ་ཅག་བདེ་ཆེན་དབང་མོ་ལགས་ཀྱི་ཊི་ཀེ་ཊི་འདི་རེད་ས། ཨ་ཅག་བདེ་ཆེན་དབང་མོ་ལགས་ཚུར་བློ་སྐྱོ། ཨ་ཅག་བདེ་ཆེན་དབང་མོ་ལགས་ཊི་ཀེ་ཊི་30 འདི་བྱས་སོང་། ག་རེ་ཊི་ཀེ་ཊི་ཨ་མིན་ལགས་ཀྱི་ཆག་པ་གསུམ། ཆག་པ་གསུམ་བྱེད་དུས་གཉིས་འདི་བཙོངས་བཞག་ཨ་ནི་10 འདི་ཚུར་བློ་སྐྱོ་འདི་ཨ་ནི་ང་ཚོ་རྩིས་པར་སྤྲད་ཡིན་ལབ་རེད་ད། རྩིས་པ་ཡང་མ་བྱུང་ཟེར་བ། རྩིས་པ་ནི་སི་ཏ་ས་ཏ་རེད་འདུག་བ་སྙིང་རྗེ། ག་རེ་ལབ་སོང་རྩིས་པ་ཧ་གོ་སོང་། ད་ང་ཚོ་ཡང་བསྐྱར་ཚོགས་འདུ་ཚོགས་བྱས་རྩིས་པ་པེ་ཤ་ཁྱེར་སླེབས་ད་1000། ད་པེ་ཤ་འདི་འདྲ་རེད། ཨ་ནི་ད་ཚོགས་གཙོ་ལགས་ག་རེ་འདི་ད་དེ་མི་ནི་སོ་ཊ་འདི་ང་སྤྲད་དགོས་རེད་པས་ག་འདྲ་རེད་པས་ལབ། དང་པོ་ཨིན་འདྲ་ལབ་དུས་ཨོ་ཁེ་ཡ་ལབ། སྒོར་མོ་1000 ཧྲག་ལབ་ནི། ངག་དབང་ཚེ་རིང་ལག་པ་སྤྲད་སོང་། ང་ཚོ་ཚོགས་གཞོན་ལག་པ་ལ། ད་ཁྱེད་རང་གིས་འདི་ལབ་ན་ཡིན་ནའི་ངས་ང་ནོར་འཁྲུལ་ཡིན་ད་ང་མ་བིན་ཡིན་ལབ་གི་མེད་ད། ངས་ནོར་འཁྲུལ་བྱས་ནས་ངས་ལབ་གི་མེད་ད། ངས་འདི་རེད་ལབ་ནི་ཡིན་ནའི། ངས་བོད་གཞུང་ལ་ལོ་12་13 ཅིག་ངས་ཞབས་ཕྱི་ཞུས་ད་ལྟ་བར་དུ་ནག་ཐིག་འདི་འདྲས་ཅིག་ང་ལ་ནག་ཐིག་མེད། ད་འདི་ངས་མགོ་ཚོས་མ་སོང་། ཡིན་ནའི་འདི་བཞག་བཞག་ག་གལ་སྲིད་ངས་མ་སྤྲད་པ་བྱས་ནས་བཞག་བཞག་པ་ཡིན་ན། ཨ་ནི་འདི་ཁྱེད་རང་ཌའི་རི་ནང་ལ་རྟག་པར་རེ་ཞིག་བསྡད་ནས་ཡང་མིང་ཆད་མེད་ནས་མིང་ཆད་བཟོ་གི་འདུག་ཨ་ཁོང་ཚོས་ཀྱིས། ད་ཡིན་ན་ད་of course ར། འདི་འདྲས་ཞིག་འདི་ཚར་བ་ག་ལ་སོང་ནི། ད་ཚོགས་གཙོ་ལགས་འདི་མི་ནི་སོ་ཊ་ཊི་ཀེ་ཊི་འདི་ག་འདྲས་རེད་ལབ་སོང་། མི་ནི་སོ་ཊ་ཨོ་ཁྱེད་རང་རིན་མི་འདུག་རིན་མི་འདུག་ལབ་སོང་། ཨ་ལ་ང་སྤྲད་དགོས་སྤྲད་ཀྱི་ན་ང་སྤྲད་ཀྱི་ཡིན་ལབ་སོང་། ང་འདི་འདྲས་མི་དགོས་ལབ་སོང་། ཁྱེད་རང་མར་བཞག་འདི་ཚོགས་གཞོན་ལ་ཊི་ཀེ་ཊི་10 འདི་ཁྱེད་རང་འཇལ་ལབ་སོང་། པེ་ཤ་དེ་ཊི་ཀེ་ཊི་ཁྱེད་རང་འཇལ་རོགས་བྱེད་ལབ་སོང་། གང་ཡིན་ཟེར་ན་ཁོ་ད་འདི་ནོར་བཞག་འདི་ལ་རེད། ད་ཚོགས་གཙོ་ནོར་བུ་ལགས་ཁ་རི་ཁ་ཐུག་བཤད་ཤེས་མ་ཤེས། ཨ་ནི་དཀོན་མཆོག་གསུམ་ཏག་ཏག་བསྡད་ཀྱི་མ་རེད་ད། ཨ་ནི་འདི་བྱས་འདི་བྱས་ད་འདི་ཁོ་རང་མ་རེད་ལབ་དུས་ཨ་ནི་ང་ཚོ་གི་འདི་ཉིན་མོ་འདི་ཐག་ག་རེ་ཆོད་རེད་ཧ་གོ་སོང་། ཐག་ཆོད་དུས་10 འདི་ད་ཚོགས་གཞོན་ལ་10 འདི་ཁྱེད་རང་རིན་པ་མི་ནི་སོ་ཊ་འདི་རྩིས་པ་ལ་རིན་མི་འདུག་ཁྱེད་རང་སྤྲད་ལབ་སོང་། ཧ་གོ་སོང་། ཁོ་རང་སྤྲད་ཡ་བྱས་རེད། རྩིས་པ་བསམ་གཏན་ཤག་སྤྲད་ཚར་ད། ཡིན་ནའི་ཨ་ཅག་བདེ་ཆེན་མོ་ལ་ཕོན་བཏང་རོགས། ཨ་ཅག་བདེ་ཆེན་མོ་ལ་ཕོན་བཏང་དུས། གསུམ་ཆག་པ་གསུམ་ནང་ནས་གཉིས་གཙང་མ་གཙང་རྐྱང་བཙོང་ནས་པེ་ཤ་སྤྲད་ཡིན། ཆག་པ་གཅིག་དེ་ནང་ནས་ཊི་ཀེ་ཊི་གཅིག་བཙོང་ཡིན། འདི་སྒོར་མོ་100 དེ་སྤྲད། ཊི་ཀེ་ཊི་དགུ་ལོག་ཡིན་ལབ་པ་རེད། གལ་སྲིད་ཊི་ཀེ་ཊི་དགུ་ལོག་ཡིན་ན། ཌའི་རི་ནང་ལོགས་ལ་ཊི་ཀེ་ཊི་10 ག་འདྲས་སླེབས་རེད། ད་འདི་ང་ཚོ་རྩིས་པ་བཟང་དྲགས་ནས་སྤྲད་དང་། དཀོན་མཆོག་གསུམ། གང་ཡིན་ཟེར་མིང་ཆད་མི་དགོས། ང་ནག་ཐིག་མེད། ད་ལྟ་བར་དུ་ངས་སྤྱི་པའི་ཞབས་ཕྱི་ཞུ་དུས་གང་བོད་གཞུང་ལ་ཞུས་ཡིན། ག་བ་ཡིན་ནས་ལས་ཀ་བྱེད་ནག་ཐིག་ཐིག་ཅིག་མེད། ད་འདི་བྱེད་འདོད་དེ། འདི་རེད། ད་འདི་འདི་ཚོགས་སོ། ད་ལྟ་ང་ཚོ་གི་ད་ཨ་རི་དོན་གཅོད་ཀྱི་ང་ཚོ་མི་སྒེར་འདི་བྱེད་སོ་ག་རེད། ད་བརྟན་བཞུགས་ཡག་པོ་བྱུང་སོང་ལབ་ནས་གཟའ་པ་སངས་ལ་ཡ་ང་ཚོ་ལ་ཞལ་ལག་བཏང་སོང་། འདི་དུས་ངས་ཚོགས་གཙོ་གསར་པ་རྙིང་པ་འདི་དུས་ག་རེ་ད་དགེ་བཤེས་དང་ཨ་ནི་ད་ལྟ་རིན་པོ་ཆེ་དང་འདི་འདུག་ར། ད་སེ་ར་བྱེས་ཀྱི་སྐུ་རིན་པོ་ཆེ་འདུག་ཨ་ནི་དགེ་བཤེས་བཀྲ་ཤིས་ལགས་མཁན་པོ་དང་ཚང་མ་འདུག་ངས་ཚོགས་གཙོ་ཕ་གིར་བསྡད་ཤག་ངས་ཚོགས་གཙོ་ལགས་ལ། འདི་ག་རེ་ཚོགས་གཞོན་གྱི་སྒོར་མོ་1000 དེ་ལེན་ཚར་ཡིན་པས་ལབ། ད་ངས་ཧ་གོ་གོ་ར། ད་ང་པོ་ར་ངས་ཉམས་མྱོང་བསགས་ཚར་རེད། ཧ་གོ་གི་ཡོད་རེད། དེ་ལེན་ཚར་ཡིན་པས། ད་ལེན་ཚར་ཡིན་ས། ཨ་ལས། སྤྲད་རེད། ཁོ་སྒོར་མོ་1000 དེ་ཁ་སང་བསམ་གཏན་ཁོ་རྩིས་པ་གིས་སྤྲད་སོང་། ཁོ་སྤྲད་ཚར་རེད། མ་རེད་མ་རེད། སྒོར་མོ་100་དེ་ཕར་ལོག་ཟེར། What the F ལ་ཡ་དཀོན་མཆོག་གསུམ། ངོ་ཚ་མ་རེད་པས་དེ་འདྲས་ལབ་ན། དཀོན་མཆོག་གསུམ། ཨ་ནི། ངས་འདི་ལབ་དུས་ད་སྐུ་ངོ་དང་པུ་ར་ལས་ད་ཡང་ཡང་བཙན་རྒྱག་གི་ལབ་རོགས་ཀྱི་མེད་དེ། ངས་བཙན་པུ་ར་འདི་འདྲས་རེད། ད་མི་མང་ཚོ་ངས་བཙན་རྒྱག་གི་ཡོད། བཙན་སྤྱི་པའི་དོན་དག་རྐྱང་རྐྱང་མིན། སྒེར་དོན་ལ་བཙན་དེ་འདྲས་ཅིག་མེད་ད། ཧ་གོ་སོང་། འདི་ལབ་དུས་ཨ་ནི་ཁ་ལག་ལེན་དུས་ད་ང་ཚོ་ཁ་ལག་ལེན་དུས་ད་ཁ་ལག་ལེན་དུས་ཡང་ང་ཚོ་ཚོགས་གཙོ་དང་དེ་པུ་རུཕ་དེ་ཡོད། བྱམས་པ་ལེགས་བཤད་བྱས་ཨ་ནི་འདི་ཡོད། ག་རེ། རྒན་རྒན་ས་ཡོད་འདི་ལ་ཡང་ངས་ཚོགས་གཙོ་དང་འདྲ་བ་ཡིན། ཨ་ནི་ངས་ཚོགས་གཙོ་ལ་དཀོན་མཆོག་གསུམ་འགྲིག་མ་རེད་ད་ལབ། ཁྱེད་ཚོ་ང་ཚོ་རྩིས་པ་ལ་ཁོ་རང་གི་མེད་ནས་དང་པོ་10་ལབ། འདི་ནས་དགུ་ལ་དགུ་རེ་ལབ། འདི་འདྲས་བྱས། ད་ཁོ་རང་གི་སྤྲད་རྒྱུ་ད་འདོད་སྤྲད་མི་འདུག་སང་ཉིན་རྩིས་སྤྲོད་རྩིས་ལེན་གྱི་སླེབས་ཀྱི་ཡོད་རེད་བ། སེ་ཊར་ཌེ་སན་ཌེ་རྩིས་སྤྲོད་རྩིས་ལེན་ར། ངས་འགྲིག་གི་མ་རེད་ད་ལབ། ཨོ་གང་ཡིན་མ་རེད་གང་ཡིན་མ་རེད། ངས་ཁོ་རང་ལ་ད་ལྟ་1000་དེ་ཁྱོད་ཞིག་ལབ་མེད། འདི་ད་ངས་ལབ་ན་ཁོ་སྤྲད་ཀྱི་རེད་ལབ། མ་བཙིར་ན་1000་དེ་རང་མ་རེད་ད། ད་དཀོན་མཆོག་ལ་ཡིན་ད། སྐད་ཆ་100%་ངས་བདེན་པ་བཤད་ངས་ཡོང་གི་ཡོད་ད། ཨོ་ཁེ། That's it. འདི་གཅིག་རེད། ད་འདི་གི་ཆེབ་ཊར་ཚར་སོང་ཨ། ད་ཁོས་ང་ག་རེ་ལབ་པ་རེད། མོ་གཟའ་ཉི་མ་འདི་འདྲའི་སེམས་ཤུགས་ཡོད་ན་ཨོ་ཝར་ཊའིམ་ལབ་ཙང་། Excuse me ལབ་རེད། ངེད་ཀྱི་ནོར་ད་འདི་ངས་ག་རེ་ནོར་ལབ་ན། ནམ་རྒྱུན་ང་གཟའ་སྤེན་པ་ལས་ཀ་བྱེད་དགོས་རེད། ཡིན་ནའི་སྤྱི་མཐུན་ཚོགས་པ་ལ་ལས་གཞི་ག་འདྲས་བྱས་ནས་ལོ་གཉིས་ནང་ལོགས་ལ་གཟའ་སྤེན་པ་ཉི་མ་གཅིག་ཆད་མ་མྱོང་ད། ཁ་རྒྱག་པ་བཤད་ནས་མ་བྱས། སྟོན་ཤིག་ད་མ། ཉི་མ་གཅིག་ཨོ་ཁེ། སྤྱི་མཐུན་ཚོགས་པ་ལ་ག་རེ་དགོས་ཀྱི་མེད་ན་སོ་སོ་ལྟོ་གོས་འགྲོ་རོགས། ག་རེ་ལབ་ཀྱི་ཡོད་རེད། ད་འདི་ཡིན་དུས་འདི་ཉིན་མོ་དེ་ངས་ནོར་རེད་ད། འདི་ངས་ག་རེ་ནོར་ལབ་ན། ད་ང་ཚོ་ལ་ཞོགས་ཀས་ཆུ་ཚོད་9་པ་ལ། 9་པ་ནས་10་པ་ནས་11་བར་དུ་ཨ་ནི་སྐུ་ངོ་ཕེབས་ཀྱི་རེད། སྐུ་ངོ་གིས་ཨ་ནི་རྒྱུན་ལས་གསར་པ་དང་རྙིང་པ་གཉིས་ཨ་ནི་འདི་བྱེད་ཀྱི་རེད། ག་རེ་ད་སྐུ་ངོ་བཀའ་མོལ་གནང་གི་རེད་བ་ཅིག་ཨ་ནི་སྐུ་ངོ་ད་ཐུགས་རྗེ་ཆེ་ལ་ལས་ཕྱག་ལས་གནང་ཤག་འདི་འདྲ་ཡོད་བ་ཅིག་འདི་ཡིན་དུས། ད་ངས་གཟའ་སྤེན་པ་འདི་ཡིན་ན་ཨ་ནི་ངས་སྦྱིན་བདག་ལ་དངོས་གནས་བྱས་ན་སྦྱིན་བདག་ཧེམ་ཊི་འདི་གང་ལྟར་འདི་སམ་མར་ཨེན་ཌི་རེད་ད་འདི་དུས། འདི་ཡིན་དུས་གཟའ་སྤེན་པ་འདིར་ཁོང་ཚོའི་ཅ་ལག་འདི་ཚོ་པུ་ར་ཚུར་འཁྱེར་ཡོང་གི་རེད། ད་འདི་འཁྱེར་ཡོང་དུས་གཟའ་སྤེན་པ་བཟོས་ཚར་དུས་ཨ་ནི་ངས་སྦྱིན་བདག་སྐྱེ་དམན་ལ་སྐུ་མཁྱེན་སྐུ་མཁྱེན་འདི་གཟའ་སྤེན་པ་མ་བཟོ་རོགས་བྱེད། ང་སྤྱི་མཐུན་ཚོགས་པ་ལ་འདི་འདྲ་འདྲ་འགྲོ་དགོས་ཡོད། འདི་གཟའ་ཉི་མ་ལ་བཟོ་རོགས་བྱེད་ལབ། ཉིན་གུང་གཟའ་ཉི་མ་བཟོས་སོང་ན་ག་རེ་རེད། ང་གཟའ་སྤེན་པ་ག་རེ་དགོང་དག་ང་ཕ་གིར་འདི་བྱེད་རྩིས་སྤྲོད་རྩིས་ལེན་ཁོ་རང་རྩིས་སྤྲད་འགྲོ་གི་རེད། ཏག་ཏག་ག་རེ་ཡོད་པ་དེ་འགྲོ་གི་རེད། This nothing big deal. ངས་སྐུ་ངོ་གི་མདུན་ལ་ང་དེ་ཕ་གིར་འགྲོ་ཡ་དེ་གལ་ཆེན་པོ་རེད། ངས་ཨམ་ཅོག་ཉན་གི་རེད། ཨ་ནི་ངས་ག་རེ་ཡོད་ན་ངས་སྐུ་ངོ་ལ་མར་བཤད་ཀྱི་རེད། ཌའི་རེག་དེང་སང་འགྲོ་གི་མི་འདུག་ང་ཚོའི་སྐད་ཆ་ནི་བི་ལོག་རེད་འདུག་ད་ལྟ་ད་ཉིན་འབུམ་སྐད་ཆ་ལ་ང་ཕྱེད་ཀ་ལ་མ་ཤི་ལ་ང་གང་གླེང་ཁོ་རང་མི་འདུག་འདི་འདྲའི་འདྲ་པོ་ཅིག་རེད། འདི་ཡིན་དུས་ངས་ང་རང་གི་ད་ཚེས་གྲངས་དེ་ནོར་རེད། གང་ཚེ་སྐུ་ངོ་གི་ཊོག་དེ་ང་ཚོ་རྩིས་སྤྲོད་རྩིས་ལེན་གྱི་ཉིན་མོ་གཟའ་ཉི་མ་ཞོགས་ཀས་དེ་རེད་འདུག་ད་འདི་ནོར་དུས་ད་ང་ལས་ཀ་འགྲོ་དགོས་ར། གལ་སྲིད་ང་སྦྱིན་བདག་གི་ཅ་ལག་ཧེམ་ཊི་ནས་ཕ་གི་མུ་ཝིང་དེ་ཚོ་སླེབས་ཀྱི་མེད་ན་ངས་ཐོར་དེ་གང་ངས་ཡོང་གི་རེད། ངས་བྱིས་པ་དེ་གལ་ཆེ་ཙང་ག་རེ་ཡིན་ནའི་ངས་བཏང་ནས་ཡོང་གི་རེད། འོ་འདི་རེད། ཆུ་ཚོད་3་པ་ནས་སླེབས་ལབ་ཀྱི་ད་བདེན་པ་རེད། དེ་ཁོ་རང་ཚོ་ཕྱི་ལོགས་བསྡད་དུ་ལ་ས་བདེན་པ་རེད། ཧ་གོ་སོང་། དེ་དུས་རྩིས་སྤྲོད་རྩིས་ལེན་བྱེད་བཅུག་གི་མ་རེད་ད། ཧ་གོ་སོང་། ཧ་ནི། ད་ངས་འདི་ཀི་ལེར་ཆགས་སོང་། ད་ད་ལྟ་ག་དུས་ཡིན་ནའི་15000་15ལེན་ད་ཡར་ལངས་ཤོག་ལབ་ཀྱི་ད། ད་དེ་རྩིས་དེ་ག་རེ་ཡིན་པས། ང་ཚོ་གི་15000་འདི་ཁྲིམས་སྒྲིག་གཞི་གི་གཞི་བཟུང་དེ་དུས་རྩིས་པ་བསམ་གཏན་པེ་ཤག་སྤྲད་རེད། འདི་ཚང་མ་བྱས་ཚར་རེད། ད་ང་ཚོ་དང་པོ་ཁོ་ཚོས་ག་རེ་བྱས་རེད། འདི་བྱས་རེད། ཨོ། ཚོགས་གཙོ་ནོར་བུ་ལགས་གཅིག་ལས་ཡང་ཚོགས་འདུ་ཆེད་དུ་ཨེ་ཕི་ཌེ་བིཊ་བཟོ་དགོས་ལབ་ད། ཨེ་ཕི་ཌེ་བིཊ་རའིཊ་ཨོཕ། Come on man. ང་ཚོ་རའིཊ་ཨོཕ་བྱེད་མཁན་སུ་རེད། བོད་རིགས་སྤྱི་མཐུན་ཚོགས་པའི་པེ་ཤག་རའིཊ་ཨོཕ་བྱེད་ཡ་ལ་ང་ཚོ་རྒྱུན་ལས་ལ་དབང་ཆ་ཡོད་རེད་པས། ཡོད་མ་རེད་བ། ག་རེ་ལབ་རེད། ཨེ་ཕི་ཌེ་བིཊ། ང་ཚོ་རྩོད་པ་རྒྱག་རེད། ཨེ་ཕི་ཌེ་བིཊ་དེ་ཡོང་མ་རེད། ད་ཡང་རྩོད་པ་རྒྱག་མཁན་དེ་ཁོང་ཚོ་པར་ཊི་དེ་ཁ་བཙུམ་བསྡད་ཀྱི་རེད་ད། པན་ཇབ་འདི་ག་པན་ཇ་པན་ཌ་བ་དེ་ཁ་བཙུམ་བསྡད་ཀྱི་རེད་ད་ཁོང་ཚོ་དེ་གས། ཨ་ནི་རེད་རེད་རྐྱང་ལབ་ཀྱི་རེད། ད་ང་ཚོས་ག་རེ་ལབ། ཨེ་ཕི་ཌེ་བིཊ་འདི་འགྲིག་དུས་ནམ་ཡང་འགྲིག་གི་མ་རེད། དེ་རིང་ང་ཚོ་ལས་ཀ་འདི་འདྲས་བྱེད། མ་འོངས་པ་ང་ཚོ་སྐབས་19་སྐབས་ལ་ཅིག་ཡང་སྤྱི་མཐུན་ཚོགས་པ་འདི་འདྲས་འདི་དུས་འོས་ཤོག་བླུག་རྒྱུ་རེད། འདི་འདྲས་འདྲ་བོ་ཅིག་ཁྱེད་ཨ་ནི་ཅིག་པེ་ཤག་བརླག་ཏོ་འདྲ་བོ་བྱུང་པ་བྱས་ན་ཨེ་ཕི་ཌེ་བིཊ་ཨེ་ཕི་ཌེ་བིཊ་སྤྲད་ན་འགྲིག་གི་རེད། ད་ང་ཀེ་ཤེར་འདྲ་བོ་ཕྱིན་པ་བྱས་སོང་། ངས་ཀེ་ཤེར་གྱི་པེ་ཤག་བདག་ག་ཇེག་སན་ཧའི་འགྲོ་ང་ལམ་ཁ་བརླག་སོང་ལབ་ན་ང་འགྲིག་གི་རེད། ཨེ་ཕི་ཌེ་བིཊ་ཟེར་ན་སྤྱི་པའི་པེ་ཤག་འཐོར་གང་འགྲིག་མ་རེད་ལབ་ནས་རྩོད་པ་རྒྱག་རེད། ད་ནེག་སི་ཚོགས་འདུ་ལ་འཆར་གཞི་ག་རེ་འཁྱེར་རེད། ད་ང་ཚོ་ལ་ནོར་བུ་ལགས་ལ་རེད་ད། ཁོ་ཕལ་ཆེར་འདི་ནས་བརླག་ཡིན་གྱི་རེད་ག་རེ། ད་ངས་ལབ་སོང་དེ་འདི་ངས་ལབ་ཡིན། ངས་རྩིས་ཁྲ་ཁ་ཅིག་ཁ་གཙང་ཞིག་འགྲོ་དགོས་བསམ་སོང་། ཡིན་ནའི་ཤ་ད་ཡི་གེ་འགྲོ་རེད། ཡི་གེ་ལ་ག་རེ། ད་ངས་པྲེ་ཤར་ག་འདྲས་ཡིན་མིན་འདི་ངས་ད་ལྟ་སླེབས་ཀྱི་རེད། ད་ག་འདྲས་ཟེར་ན་ད་ང་ཚོ་90་ཐམ་པ་ཤུགས་ཆེན་པོ་རྡོག་རྡོག་ཆ་ཚང་90་ཞིག་བརླག་འདུག་བ། འདི་ཕལ་ཆེར་ཁེ་ན་ཌ་ཡིན་གྱི་རེད། ཨ་ནི་འདི་ནས་ད་ཅིག་ཨ་ཅག་བདེ་ཆེན་མོ་ཁ་ཅིག་ཚུར་སླེབས་རྒྱུ་དང་ཨ་ནི་མི་ནི་སོ་ཊ་དང་ཨེ་འདྲས་བྱེད་པ་འདི་འདྲས་སྐད་ཆ་བཤད། ཨོ་ཁེ་ལེ། ད་ག་རེ་ཐ་མ་ཐག་ཆོད་ང་ཚོ་གི་རྒྱུན་ལས་ཀྱི་ཁྲིམས་སྒྲིག་གཞི་ཞིག་ཚོ་ཏག་ཏག་འགྲོ་ཡོད། འོ་འདི་ལ་ཡིན་ད་ཏག་ཏག་100%་ནང་ནས་101། འདི་ང་ཚོ་དཀོན་མཆོག་བཀའ་དྲིན་གྱི་རྩིས་པ་འདི་དཀོན་མཆོག་གསུམ་ད་པུ་ར་ལམ་དང་ལུགས་ འདི་ལམ་ཁ་ཚང་མ་ཞིག rule regulation ཚང་མ་ཤེས་ཀྱི་འདུག་ད་ལྟ་བར་དུ་བོད་གཞུང་ཞབས་ཕྱི་ཞུ་འདི་འདྲའི་འདྲ་བོ་བོད་གཞུང་མི་ཡོད་ན་ད་ཚིག་ཕྱག་འཚལ་ཡ་འདྲ་བོ་ཞིག་གཞན་པ་བོད་གཞུང་ཕྱིན་ལ་ནས་དཀོན་མཆོག་གསུམ་ཆ་མ་རྒྱ་ནས་མ་སྤེལ་ཡ་འདི་འདྲ་འདུག་ངས་དྲང་པོ་བཤད། ད་ངས་འདི་ལ་ད་འདི་ང་ཚོ་ཐག་གཅོད་ག་རེ་བྱེད་རེད། ཨོ་ཁེ། ཊི་ཀེ་ཊི་ཚུར་རྙེད་སོང་ན། ད་འདི་ཟེར་ད། རྙེད་སོང་ལབ་ནས་ཨ་ནི་པུ་ར་རྩིས་ལེན་ཡ་བྱས། གལ་སྲིད་ཊི་ཀེ་ཊི་མ་རྙེད་ན། ད་14000་རེད་ད། འདི་གང་ཡིན་ཕྱིན་4000་རེད་ལབ་ན་དང་པོ་5000་རེད་ར། 1500་རེད། དེ་ནས་10་དེ་གི་རིམ་པ་དེ་འདྲས་ཕྱིན། ད་མཐའ་མ་ལ་རྩིས་སྤྲོད་རྩིས་ལེན་ཉིན་མོ་སྤྲད་ད། དེ་སྔས་མ་སྤྲད་ཡོད་མ་རེད་ད། འདི་ཡ་རྩོད་པ་རྒྱག་ནས་སྤྲད་ད། དྲིན་ཆེ་ཚོ་སྤྱི་མཐུན་ཚོགས་པ་ལ་རྩོད་པ་རྒྱག་ནས་ཡང་སྒོར་མོ་1000་ཚུར་བརླག་ཡ་རག་ཡོད་ད། དེ་འདྲས་རག་གོ་ཟེར། འདི་ཡིན་དུས་ག་རེ་བྱེད་རེད། ང་ཚོའི་ཁྲིམས་སྒྲིག་གཞི་ཏག་ཏག་འགྲོ་ཡོད་རེད། འདི་འགྲོ་དུས་ནི་ཕ་གིར་སླེབས་རེད། ད་རྩིས་སྤྲོད་རྩིས་ལེན་རྩིས་གཅིག་འགྲོ་དེ་ར་དེ་དུས་ངས་ལབ་ས། ཨ་ཁུ་དྲང་བདེན་གཅིག་བཤད་ནས་ལ་ཁོ་རང་གང་མི་ད་ད་ལྟ་ག་འདྲ་བཤད་ཀྱི་འདུག་གཅིག་པ་གཅིག་རྐྱང་རེད། ང་ཡོང་ཡིན་རྩོད་པ་རྒྱག་ཡིན། ཁོང་ཚོས་ཀྱང་ང་ཤོག་ལབ་ཀྱི་འདུག་ད་གང་གཞན་པ་ང་དོན་དག་མེད་ས་རྩོད་པ་རྒྱག་མཁན་བྱས་ན་ང་ཁོང་ཚོས་ཤོག་ལབ་ཀྱི་མ་རེད་པ། You know? ཨ་ནི་ང་ལས་ཀ་གཡུག་ངས་ཡོང་ཡིན་ཁ་སང་ལབ་པ་དེ་རེད། ཕ་གིར་སླེབས་དུས་ད་རྩོད་པ་ད་འདི་ཚར། ད་འདི་ཡིན་དུས་ད་དགོང་དག་མི་མི་ནི་ཡ་ད་འདི་ཚོ་སླེབས་ཀྱི་ཡོད་རེད། ཚོགས་པ་སྐྱིད་སྡུག་ཁག་དེ་ཚང་མ་ཚོགས་པ་ཆེ་ཚང་མ་སྐད་བཏང་ཡོད་རེད། ད་མི་ཡོང་ཡ་འགོ་བཙུགས་ཀྱི་ཡོད་རེད། ང་ཚོ་རྩིས་ཚར་གོ་མ་ཨ་ནི་ཕ་ར་སི་ཊེ་ཊེཌ་ཚང་མ་བདེ་པོ་མེད་རྒྱུ། ད་རྩིས་དེ་ཀློ་སི་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་འདི་གང་ལྟར་རྙོག་དྲ་འདི་15000་དེ་ད་འདི་ལ་དུས། ད་འདི་འདྲ་མ་བྱེད། ཨ་ནི་འདི་ག་རེ་ད་ག་རེ་ད་ག་རེ་ཕྱིན་པྲེ་ཤར་ལབ་པ་རེད། ད་འདི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་རེད། ད་ཁོ་རང་གི་ཁོ་རང་ད་ཨ་ནི་ང་ཚོ་ད་ལྟ་ཚོགས་གཙོ་གསར་པ་སྐལ་བཟང་ཚེ་རིང་ལགས་གཉིས་རེད། ད་ཡང་འདི་ག་རེ་ལབ་རེད་ལབ་ན་ཁོ་རང་གཉིས་ཀྱི་ད་ང་ཚོ་གི་སྤྲོ་པ་ཡིན་ལབ་ཀྱི། ད་ང་ད་སང་ད་ཞེ་ས་ཡི་མཁས་པོ་ཞེ་པོ་ཆགས་སོང་། ཝིཊ་ནེ་སི་རེད་དོ་ཁོ་རང་། དངོས་གནས་བྱས་ན་ཝིཊ་ནེ་སི་ནང་ལོགས་ལ་ག་རེ་ཡིན་པ་འདི་སའིན་རྒྱབ་ཡོང་བསྡད་ལ་བཞག་འགྲིག་ཡོད་རེད། ཨོ་ཁེ། ཁྱོད་ཁོ་རང་རྙེད་ན་སྤྲད་ཡ་རེད། མ་རྙེད་ན་དངུལ་སྤྲད་ཡ་རེད། ད་འདི་བཞག་བྱས་ན་འཇམ་ཏེ་རེ་རེད། འདི་རྩིས་ལེན་གྱི་མེད་ལབ་ད། འདི་རྩིས་ལེན་གྱི་མེད་ན་སུའི་ནོར་འཁྲུལ་རེད་ད། ཨོ་འདི་ང་སྤྲོ་པ་བྱིན་དུས་ངས་འདི་རྒན་གྱིས་རྩིས་ལེན་གྱི་མེད། ད་གང་ལྟར་འདི་པྲེ་ཤར་འདི་མཐོང་གི་ཡོད་རེད། ད་ངས་what is pressure mean? That's how I feel pressure. ད་འདི་འདྲས་རྙོག་དྲ་བྱུང་བ་རེད། ད་རྙོག་དྲ་བྱུང་ལྷག་ལྷག་བྱེད་དུས་ཨ་ནི་རྩིས་པ་བསམ་གཏན་ཡང་འདི་གསར་པ་ཞིག་སྤྲད་སོང་། ཡང་ནམ་རྒྱུན་ང་རྩིས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཁྲིམས་སྒྲིག་གཞི་གི་འགྲོ་ལུགས་ཅིག་ཡོད་རེད། འདི་འགྲོ་ལུགས་འདི་ལ་ཨ་ནི་ཁྱེད་ཚོ་ད་ཉེས་ཆད་ཞིག་བཏང་ལ། ད་ངེས་པར་ད་ཨ་མ་ད་དེང་སང་ཞེ་ས་ཁྱད་ཆེ་རེད། ང་ད་ཨ་ནི་ཉེས་ཆད་ཞིག་བཏང་ན་ཨ་ནི་འདི་ག་རེ་འདྲ་རེད། ཨོ་འཇིགས་མེད་སངས་རྒྱས་ཀྱིས་ཡོད་མ་རེད་ཟེར། ཨ་ནི་ང་ཚོ་ཚོགས་གཞོན་ངག་དབང་ཚེ་རིང་དེ་མཉམ་མེད་ངས་བཙོང་མེད་སྤྲད་ཀྱི་མེད། ཨ་ནི་ཧང་ག་མ་རེད། ཧང་ག་མ། འདིར་ད་ང་ཚོ་པྲེ་ཤར་ལབ་ན་that's how it pressure, okay? ངས་འགྲེལ་བཤད་རྒྱག་འདི་ཡིན་དུས་ག་རེ་བྱེད་རེད། མི་ཡོང་གི་ཡོད་རེད། ད་ཚོགས་པ་སྐྱིད་སྡུག་ཁག་ཡོང་བསྡད་ན་ད་རྩོད་པ་རྒྱག་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཨོ་ཁེ། ཨོ་དེ་འདྲས་བྱས་ནས་ངས་པྲེ་ཤར་མཐོང་སོང་ལ། ད་འདི་ག་རེ་ཡིན་མེད་དེ་ངའི་སྐད་ཆ་དེ་ང་མ་རེད་ད། ག་རེ་བྱུང་བ་དེ་མི་གེ་ཨེག་ཛེག་ལི་ངས་བྱུང་བ་དེ་ངས་ཤེས་ཀྱི་རེད། དཔྱད་པ་བཅོ་ལྔས་ད་སྒང་ལ་ང་ཚོར་གཅིག་དགོས་ཀྱི་འདུག་ད་ངས་ད་ཉི་འབུམ་སྐད་ཆ་དེ་མ་གསུངས་ནས་ད་ང་ཚོའི་སྒང་ལ་དཔོན་པོ་ཁོང་ཚོ་རེད་བ། ད་ཁོང་ད་འདི་གང་ད་ཁོང་ཚོས་ད་ཁོ་རང་ཚོ་ནོར་འཁྲུལ་བྱས་སོང་ན་ད་སུ་ལ་བཤད་ས་དགོས་རེད་ལབ་དེ། We really need that. ང་ཚོ་བའི་ལོ་ནང་ལོགས་ལ་board of directors བཞག་དགོས་ལབ་ནས་ཡོད་རེད་ད། ད་ད་ལྟ་བཞག་ཚར་ཡོད་མེད་ཧ་ཡི་གོ་མེད། You know? འདི་གཅིག་རེད། Okay? Pressure, that's called pressure. གལ་སྲིད་རྩིས་དངོས་གནས་བྱས་ན་རྩིས་ལེན་དགོས་ར། Witness means witness. ཨོ་འདི་ཚང་མི་འདུག་རེད་མ་རེད་རེད་ལབ་ན་འགྲོ་སྟངས་འདི་འདྲ་མ་རེད་པས། གང་ཟེར་ངས་ལབ་ས་གཞིས་ཆགས་ལས་ནས་སྔོན་མ་གཞིས་ཆགས་སྐབས་དུས་སྟོན་ཐོག་བཅད་མ་རག་རྒྱུ་ཚ་ལུ་བུ་ལོན་ཆགས་ཀྱི་འདུག་བོད་གཞུང་ལ། བོད་གཞུང་གི་ཚ་ལུ་བུ་སྤྲད་ཀྱི་ཡོད་རེད་བ་ང་ཚོ་ལ། བུ་ལོན་ག་ལ། འདི་བུ་ལོན་ཆགས་དུས་ཨ་ནི་ལོ་རྟག་པར་སྐྱོ་གི་འདུག་ཨ་ནི་ཡོང་བསྡད་ལ་ལབ་ཀྱི་འདུག་དེ་འདྲས་དེ་འདྲས་ཚ་ལུ་བུ་ལོན་བོ་རེ་གཉིས་དེ་འདྲས་དེ་འདྲས་ཡོང་བསྡད། ཨ་ནི་དེ་ཁང་གླ་དེ་འདྲས་དེ་འདྲས་ནི་སྐྱོ་གི་འདུག་དེ་འདྲས་སྐྱོ་ནས་འགྲོ་ཡ་རེད་མ་སྤྲད་བར་དུ། ཨ་ནི་ཉི་མ་གཅིག་དེ་པགས་པ་དེ་ངོ་ཚ་ནས་སྤྲད་ཡོང་གི་རེད། That's how we go. Why? ག་རེ་བྱས་ནས་ས་ཡི་རྒྱག་གི་མ་རེད། དེ་ང་རྒྱུ་མཚན་འདི་ང་ད་ལྟའི་ཧ་གོ་མ་སོང་། འདི་ང་ལན་ཅིག་རག་ན་ཡག་པོ་ཡོད་ས། ཨོ་ཁེ། ད་འདི་ཚར་བ་བྱས། གཅིག་ག་རེ་ལབ་སོང་། ཨོ། གང་ས། འདི། ལས་ཀ་བྱེད་ཀྱི་རེད། སྐར་མ་15་ཙམ་ལས་པར་རྒྱབ་མོག་མོག་བཟོས་ངས་ན། Come on. འདི་ང་ཚོ་གི་རྒྱུན་ལས་ཚང་མ་ཡོད་ཡོད་པ་རེད། མ་ཡོང་ངས་འདི་སུ་རེད། ཡང་ཁོ་རང་ཚོ་འདི་གས་རེད་ད། བན་ཆི་འདི་གས་རང་རེད་ད། ཧོ་ཁ་སོ། འདི་གས་རང་བརྒྱ་ཆ་100་ནང་101་ཁོ་རང་ཚོ་རང་རེད། རེས་གཉིས་ཡོང་གི་རེད་ད། ཡང་ཁོ་རང་ཚོ་ནང་ནས་ཡང་གཅིག་གཉིས་ཅིག་ཏོག་ཙམ་མང་ང་ཡོང་གི་རེད། ད་ཛི་རོ་འདི་སུ་རེད་ལབ་ན། ད་10་ཐམ་པ་ནི་རྐང་གཅིག་སླེབས་མཁན་དེ་སུ་རེད་ལབ་ན་འཇིགས་མེད་སངས་རྒྱས་རེད། ཁོ་བསྟོད་ར་ཞེ་པོ་བཏང་གི་འདུག་འཇིགས་མེད་སངས་རྒྱས་དམིགས་བསལ་ལ་ག་རེ་བྱས་ནས་དམིགས་བསལ་ལངས་པ་རེད། Why? Why? དམིགས་བསལ་ལངས་དགོས་རྒྱུ་མཚན་ཁོ་རང་མི་འདུག་ཨ་ཙི། ནམ་རྒྱུན་བཅད་མ་བྱེད་ངས། ནམ་རྒྱུན་དངོས་གནས་བྱས་ན་འདི་ག་རེ་འདི། བློ་བཟང་ངག་དབང་ལགས་འདི་སྔས་མ་དང་པོ་དཀོན་མཆོག་གསུམ་ལས་ཀ་ཡག་པོ་བྱེད་ཀྱི་རེད་ད་དཔེ། ཡིན་ནའི་འདི་པུ་ར་ངས་མ་ས་ལ་བྱུས་ཁོང་ཚོ་བྷི་རེན་ཝ་ཤི་བྱས་ན་ཨ་ཁུ་ཡས་ཁོས་ཀྱི་ཁོང་ཚོའི་པ་པེ་འདྲ་བོ་ཆགས་ནས་རྗེས་ལ་ཅི་མ་ཡོང་ངས་ཆགས་སོང་། གཞན་པ་མི་འདི་འདི་འདྲས་མི་འདུག་དྲང་པོ་བཤད། ད་འདི་སྐྱོན་འདི་རེད། ཅི་མ་ཡོང་ངས་ཅིག་སུ་རེད། ད་མོག་མོག་བཟོ་ག་ད་ང་ཚོ་ཚོགས་གཞོན་ཡོང་གོ་ནང་མི་ད་མང་པོ་ཁྲིད་ཡོང་གོ་འདི་ང་ལབ་ཡ་མེད། སྤྱི་ཁང་ནང་ལོགས་ལ་ད་ལྟ་བར་དུ་མཛད་སྒོ་སྟོབས་ན་འདི་ཚོགས་ཡོད་རེད། ཕེ་སི་ཊི་ཝལ་སྟོབས་ན་འདི་ཚོགས་ཡོད་རེད། དེ་དུས་ཁ་ལག་སུས་བཙོང་གི་འདུག་ཞོགས་ཀས་ནས་དགོང་དག་བར་དུ་སུ་བསྡད་ཀྱི་འདུག་མི་མང་ཞ་ར་མ་རུང་བ། ཁོང་ཚོ་འགྲོ་ཚར་ད་ཞོགས་ཀས་མཛད་སྒོ་ག་དེ་ཁྲ་ཏིང་ཏིང་ཡོད་རེད། ཕྱུ་པ་དང་དེ་འདྲ་གྱོན་ཆ་དེ་འདྲ་གྱོན་ཅིག་ཞེ་པོ་ཅིག་གཏོང་གཏོང་ཡོང་གི་རེད་ཁོང་ཚོ། ཨ་ནི་པར་ཊི་ཚར་བ་ད་ནང་མི་སྐྱེལ་ག་འགྲོ་གི་ཡར་འགྲོ་གི་ལ་ནི་དག་ཤ་རེ་འགྲོ་ཚར། ད་སུ་ལྷག་གི་རེད། ཡང་ང་ཚོ་དེ་གའི་རྩོད་པ་རྒྱག་མཁན་དེ་གའི་ལྷག་གི་རེད་ད། གཞན་པ་དེ་གའི་འགྲོ་ཚར་ད། བཀྲ་ཤིས་བདེ་ལེགས་རེད་དྲིན་ཆེན། བཀྲ་ཤིས་བདེ་ལེགས། པགས་པ་བཙུགས་སོ་སོ་སོ་ལ་པགས་པ། ཨོ་ཁེ། མི་ཕར་ཕྱོགས་ལ་བཤད་ཡ་ལ་དང་པོ། སུ་ལ་མ་གཞི་དྲག་ལྡན་ལ་པོ་རོབ་ལེམ་ག་རེ་འདུག་ལབ་ན། ཕར་ཕྱོགས་གཅིག་ལབ་ཚར་ན་ཚང་མ་ཡིད་ཆེས་བྱེད་འགྲོ་གི་འདུག་ཨ། ཁོ། ཨ་ནི་འདི་ག་ལ་ད་སོ་སོ་ལ་པུ་རུབ་བྱས་ནས་སྟོན་ཡ་མེད་དུས་ཨ་ནི་གང་ཟག་འདི་ལ་ཨ་ནི་སྐྱོན་ག་རེ་བརྩི་དགོས་འདུག་ག་འདྲས་བཟོ་དགོས་འདུག་ན། ཁྱེད་རང་ཚོ་ག་ཚོད་ང་ལ་མང་ང་སྐྱོན་བཙུགས་ནས་ད་དུང་ང་ལ་ཨེགས་པོ་སི་བྱེད་རོགས་བྱེད། ཨ་ནི་ང་ལ་ཅན་སི་རག་གི་འདུག་ཁྱོད་ཚོ་གི་ཧ་གི་ཀ་དེ་པགས་པ་དེ་མར་སྟོན་ཡ་ལ་ང་ལ་མོ་ཀ་རག་གི་འདུག་ལབ་ཡིན། ཨོ་ཁེ། འོ་འདི་རེད། ཧ་གོ་སོང་། ཁ་ཤས་ག་རེ་ལབ་འདུག་ཨོ་ཁྱེད་རང་ག་རེ་བྱས་ནས་ཨ་ནི་ད་ལྟ་བར་དུ་སྤྱི་མཐུན་ཚོགས་པ་བསྡད་ནས་ཨ་ནི་ད་ག་རེ་བྱས་ནས་ལབ་ཀྱི་མེད་པས་འདི་ལབ་རེད། ཨོ་ཁེ། ལབ། སྤྱི་ཚོགས་ལ་མར་ལབ་ན་སྤྱི་མཐུན་ཚོགས་པ་ཡིན་དུས་ང་ཚོ་ལས་ཀ་བྱེད་དགོས་རེད། ད་རྩོད་པ་དེ་རིང་རྒྱག་ནས་ཁྱོད་དང་ང་ལ་རྒྱག་གི་རེད། པར་སོ་ནལ་ཨེ་ཊེག་བྱེད་མཁན་ཚང་མ་ཁོང་ཚོ་རེད། ད་དང་པོ་ཇོ་བོ་རིན་པོ་ཆེ་ཚོ་ལ་སོགས། ད་གཅིག་ཁྱི་གི་ད་འདི་གཅིག་རྩོད་པ་རྒྱག་ནས་ཚོགས་གཙོ་ལགས་ད་ཚོགས་གཞོན་ལགས་ཚོགས་གཙོ་ལགས་ད་ཚོགས་གཞོན་གང་འཚམ་ཅིག་ནས་འུ་ཐུག་ཟེར་ན་ཚོགས་གཙོ་ཚོགས་གཞོན་ལབ་ཀྱི་ཁོ་རང་མེད། ཨ་ནི་ནོར་བུ་ཚེ་རིང་ལབ་ཀྱི་ཡོད། ངག་དབང་ཚེ་རིང་ལབ་ཀྱི་ཡོད། བ་ཚོགས་གཙོ་ཚོགས་གཞོན་ལས་ཀ་བྱེད་མ་བྱེད། ད་ཚོགས་གཙོ་ཡང་ལས་ཀ་བེད་མ་བྱེད་ལབ་ན་ང་མ་བིར་ད་དེར་ང་ལབ་ཡ་ཞེ་དྲག་མེད། ཁོ་རང་ཁ་རུ་བ་རུ་སྙིང་རྗེ་ག་རེ་བྱེད་ཐུབ་ཐུབ་འདི་འདྲའི་སྒང་ལ་ཁོ་རང་ཡོང་གི་རེད། མ་བི་མ་ན་འདི་ཚོགས་གཞོན་འདི་རེད། ཨང་ཀི་དང་པོ། འཇིགས་མེད་སངས་རྒྱས་འདི་ཚོགས་གཞོན་འདི་རེད། ཧ་གོ་སོང་། ད་ཁ་ཐུག་ང་ད་མིང་མ་བཏོན་ལ་མ་བཏོན་རང་བཏོན་ཞིང་ཡང་ཚང་མ་ནག་པོ་ག་ཅིག་བཟོ་དགོས་རེད། བཟོས་ན་མི་གཅིག་ཡིན་པ་དེ་བཟོ་དགོས་རེད། མ་བིན་བཤད་མཁན་འདི་ལ་ག་རེ་བྱས་ང་མི་ཚང་མ་ཨ་ནི་རྒྱུན་ལས་འདི་ནི་ང་ནི་འདི་བོད་སྐུ་འདྲ་བོད་གཞུང་གི་ལས་ཀ་འདི་འདྲ་བྱེད་མ་མྱོང་རོགས། འདི་འདྲ་བཤད་སྟངས་སྙན་པོ་འདི་ང་ནི་ཤེས་ཀྱི་ཁོ་རང་མེད། ཨོ་ཁེ། འོ་འདི་ལ་ཡིན་ད་ག་རེ་བྱས་ནས་ལབ་མེད་ལ་ཆོག་རྩོད་པ་རྐྱང་རྐྱང་རྒྱག་གི་ཡོད། གང་ཡིན་ཟེར་ན་ཨ་ནི་རྩོད་པ་རྐྱང་རྒྱབ་འཐོར་བསྡད་ན་ཆོ་མི་འདུག་རྩོད་པ་རྐྱང་རྐྱང་རྒྱབ་དེ་རིང་མ་གོ་དེ་རིང་རྩོད་པ་བཏང་སོང་སང་ཉིན་དེ་ལ་ལས་ཀ་བྱེད་དུས་དང་ཤོས་དྲན་ལེ་ཡིན་ད། ད་མི་མང་ཧ་གོ་རེད། ངས་ལ་ས་ཧོལ་རྩིས་བཏང་ཡ་ཡིན་ནའི་རེད། འདི་སྒང་གི་ཤིང་འདི་ཚོ་ད་ལྟ་ཧུག་གཡོ་ཡ་འདི་ཚོ་ཡིན་ནའི་རེད། པྲེ་ཡར་བུག་ཡིན་ནའི་ད་འདི་ཚོ་ཚང་མ་ནང་ལོགས་ལས་ཀ་བྱེད་མཁན་མཉམ་དུ་རོགས་པ་ཡོད། ད་ལྟ་པྲེ་ཡར་བུག་འདི་ཚོ་ད་གཏེར་དཔོན་འདི་རྒན་བཀྲ་ཤིས་ཚེ་རིང་ལགས་རེད། འགན་འཁྱེར་ད་དྲང་པོ་བཤད། ནི་དེ་ང་ཚོ་གི་འདི་རེད། ག་རེ་འཕྲིན་ལས་དང་ཁོང་ཚོ་རེད། ད་འདི་འདྲའི་འདྲ་པོ་བྱས་ན་ཏག་ཏག་བསྡད་ཀྱི་རེད་པས། ཨ་ནི་ད་ང་ཚོ་ལ་གོ་སྐབས་གཅིག་ཡོད། ལཱ་སི་ཊི་གོ་སྐབས་གཅིག་སྐད་ཆ་བཤད་ཡ་ལ། འདི་ང་ཚོ་རྩིས་སྤྲོད་རྩིས་ལེན་ག་དུས་རེད། རྩིས་སྤྲོད་རྩིས་ལེན་ག་འདི་ག་འདྲས་བཏང་སོང་། རྩིས་སྤྲོད་རྩིས་ལེན་ཚར་ནས་ང་ཚོ་དགོང་དག་སེ་རི་མོ་ནི་བྱེད་ཀྱི་ཡོད་པ། ཁ་བཏགས་ཡོད། ཁ་བཏགས་ཚོགས་པ་སྐྱིད་སྡུག་གི་ནི་ད་རྒྱུན་ལས་གསར་པ་ཚོ་ཡར་ཕེབས་དུས་ཨ་ནི་སུ་སུ་སུ་ངོ་སྤྲོད་བྱས། ཨོ་ང་སྐལ་བཟང་མོ་ཡིན། ཨེ་ང་འདི་འདྲ་འདི་འདྲ་ཡིན། རིག་གཞུང་འགན་འཛིན་ཡིན། ང་འདི་ཡིན་ལ་ད་ལབ་དགོས་རེད། ངས་སློབ་སྦྱོང་འདི་ག་རེ་བྱས་ཡོད་མེད། ད་ང་ད་སློབ་སྦྱོང་གང་གོ་བྱས་མེད། ད་འདི་འདྲ་ད་སུ་སུ་ཉམས་མྱོང་ཏོག་ཙམ་ཅིག་བཤད། ཨིན་ཊྲོ་ཌག་ཤན་ཅིག་བྱེད་དགོས་ར། ཟི་རོ་གོ་སྐབས་ཁོ་རང་སྤྲད་མ་སོང་། ཨ་ནི་ང་ཚོ་ལ་རྒྱུན་ལས་འདི་ལ་ཨ་ནི་ལོ་གཉིས་རིང་ག་ལ་ག་རེ་བྱས་ཡིན་པ་ལབ་ན། This is the time we can talk. ཁོང་ཚོས་བན་དཀར་སོ་བ་རྒྱ་མི་ནང་བཞིན་པག་ལ་བཀང་བཏང་སོ་བ། ད་འདི་སུའི་ནོར་འཁྲུལ་རེད། ངའི་ནོར་འཁྲུལ་རེད། ཁོང་ཚོའི་ནོར་འཁྲུལ་རེད། ང་ཡག་པོ་ཡིན་ད་ཞིབ་ཞིབ་ད་གང་མེད། ང་ཡི་སྡུག་ཅག་ཡོད་ད། བཟོ་པ་རྒྱག་དགོས་བྱུང་ན་ཨ་ནི་རྗེས་ལ་ནི་ངས་དཀོན་མཆོག་གསུམ་ཁ་ནས་རོ་ས་ཅུན་འདྲ་དོན་ཤོག་འུ་ཐུག་ཡོད་ད། མང་པོ་བཀར་ད། ཀེག་དེ་མང་པོ་བཀར་ད། ད་ལྟ་ཁོང་ཚོས་གང་ལབ་ཅིག་ཀེག་དེ་ལ། ཨོ་ཀེག་དེ་འདི་འདྲས་རེད། རྒྱལ་བ་རིན་པོ་ཆེ་ལ་ད་སྒོར་མོ་10000་མོ་གོ་ཀེག་མོ་གོ་15000་ཡོང་རེད། དེ་ལས་ལྷག་ཝོར་ཐི་རེད། དེ་འདྲ་ཁོང་ཚོས་འདི་བྱེད་ཀྱི་འདུག Come on. གཅིག་པ་གཅིག་རྐྱང་ག་དུས་བྱས་སོང་ཧ་གོ་སོང་། ཉི་མ་ངས་འགྲེལ་བཤད་རྒྱག་ཚར་ཡིན། སྐུ་མདུན་གྱི་པིག་ནིག་འཁྲུངས་སྐར་ཞིག་འདུག་ཨ། འཛམ་བུ་གླིང་ཚང་མ་གི་པིག་འདི་སྒོར་མོ་25་ལ་པེ་པར་སྤྲད་ནས་བརླག་གི་ཡོད་རེད། འདིའི་དངོས་གནས་བྱས་ན་ང་ཚོ་གི་མེ་ནེ་ཇར་སྐལ་བཟང་རིན་ཆེན་རྒྱང་ཚ་འདུག་ཨ། རྒྱང་ཚ་རྒྱུ་རྒྱང་ཚ་རྒྱུ་འདི་གཅིག་པྲོ་སེ་སི་མ་འགྲོ་ག་ཨ་ནི་ང་ཚོ་གི་ཚོགས་གཙོ་ཁོ་རང་འཛུལ་ཡིན་པ། འཛུལ་དུས་ཀོ་མར་ཤལ་རྒྱང་རོ་གཅིག་སའུན་ཌི་དང་གཅིག་དང་མེད་ལ་8500་ཁྱི་ཤི་ལ་རེད། ད་8500་ཁྱི་དུས་ཡང་དེ་དུས་ཚོད་ཏིས་མ་ཀེག་སེམ་ཀེག་པྲོབ་ལེམ་རེད། ད་ཀེག་པྲོབ་ལེམ་འདི་ཆགས་དུས་ག་རེ་བྱེད་རེད། ཨ་ནི་ང་ཚོ་ག་རེ་ལབ་རེད་ཧ་གོ་ཡོད། ཨ་ནི་ང་ཚོ་ཁོང་ཚོ་ག་རེ་ལབ་རེད། ད་ཀེག་འདི་རེད། ད་ལམ་སང་ང་ཚོ་ག་རེ་ལབ་རེད། ད་རྒྱུན་ལས་ཐག་མང་མོས་ཐག་གཅོད་བྱེད། སྐུ་མདུན་གྱི་པིག་ནིག་བཏང་གི་ཡིན་དང་མེད། འདི་8500तो कुछ भी नहीं है། སྒེར་འདི་སྤྱི་པའི་པེ་ཤག་རེད་བ། འདིའི་སྒང་ལ་ཡོད་མ་རེད། ད་སོ་སོའི་ནོར་འཁྲུལ་དེ་ཁས་ལེན་བྱེད་དགོས་མ། ཡང་མེད་ན་ནོར་འཁྲུལ་ཁས་ལེན་བྱེད། འོ་ད་དཀོན་མཆོག་ངས་ནོར་ཡིན་ཟེར་ནང་ཁུལ་འདི་འདྲ་འདི་འདྲ་བྱེད་ཤག་ད་ང་ཚོ་ཐབས་ཤེས་ག་འདྲ་ཡོད་རེད། འདི་དུས་དུས་ང་ཚོ་མི་མང་ལ་སློང་གི་ལ་ད། ཚོགས་འདུ་ནང་ལོགས་ལ་ང་ཚོ་མི་མང་ལ་ཞལ་འདེབས་སློང་ང་ཚོ་ཨིན་འདྲས་བྱེད་དགོས་འདི་འདྲས་བྱེད་དགོས། Same thing ཀེག་གི་problem वही है भाई། ཀེག་གི་འགན་འདི་ངག་དབང་ཚེ་རིང་ཁོ་རང་ལ་སྤྲད་ཡོད་རེད་བ། ཀེག་འགན་སྤྲད་དུས་ལས་ཀ་སྔ་སེ་སེ་ནས་མ་བྱེད་པ་བྱས་ཨ་ནི་མཐའ་མ་ལ་འདི་འདྲས་ཆགས་དུས་འདི་ཆགས་དགོས། རྩམ་པ་ཀེག་བཟོ་ཡ་འདི་འདྲས་བྱས་སྔོན་ནས་མ་ལབ་པ་བྱས་ཨ་ནི་མཐའ་མ་ལ་ཀ་རྩམ་པ་ཀེག་བཟོ་མཁན་འདི་ཀ་ལུང་པ་གཞན་པ་ཅིག་ལ་གུང་སེང་འགྲོ་འདི་འདྲས་ཆགས་རྒྱུ་རོ། ཨ་ནི་ཀེག་དེ་ཇེག་སན་ཧའིཊ་རེད་ད་ཡང་། It's not Manhattan ཡང་ཕེན་སི་འདི་འདྲས་དང་བྷྲེན་ཌི་གི་ཀེག་འདི་འདྲས་ཡིན་ན་ནི་we can say something like oh འདི་གཅིག་རེད་ལ་ཡ། I don't know ག་ཚོད་ང་ཡང་ག་འདྲས་ཡིན་ཟ་ཡིན་བཏུང་ཡིན་ལ་ཡིན་ངས་འགོ་ཚུགས་མེད། ཀེག་འདི་ལ་སྒོར་མོ་9774ལ་དེ་ནས་སྒོར་མོ་300མ་བཅག་རེད་ལ། ད་འདི་ད་ཁོང་ཚོས་འདི་ལ་ཀེག་ལ་ཨིན་འདྲས་ལ་དུས་ད་སྐུ་མདུན་ཁོང་འདི་འདྲས་བྱེད་དུས་ནག་པོ་ང་ཚོ་བཟོ་ཡ་ཐབས་ཤེས་བཏང་གི་འདུག་ང་ཚོས་we are trying to save money for community and they trying to make us འདི་འདྲས་ཡག་པོ་རེད། ཁྱེད་རང་ཚོ་ག་རེ་བསམ་གི་འདུག་ཁྱེད་རང་ཚོ་སྤྱོད་པ་སྤྱོད་ཨ། ང་ད་གང་མེད། ང་བདུད་མོ་ལ་ནས་ལ་བ་མོ་ལ་ནས་ལ་ག་རེ་ལ་ནས་ལ་ངས་ག་རེ་ཡིན་པ་དེ་ངས་ཤེས་ཀྱི་རེད། ཧ་གོ་སོང་། འོ་འདི་རེད། ཏག་ཏག་བསྡད་འདུག་བསྡད་མི་འདུག་ཨ་ནི་འདི་ག་ད་འདོད་འདི་ག་རེ་བྱེད་རེད། ཀེག་འདི་འདི་བྱེད་དུས་5000ཀེ་ཤི་སྤྲད་རེད། ཀེག་ལེན་ག་ཡོད་དུས་ཡོང་གི་རེད། འདི་ངས་འདི་བྱེད་ཚར། ད་འདི་དུས་ཚོད་ཐོན་དུས་བྱུང་དུས་yes no ཨིན་འདྲ་ལབ་དུས་ནི་ང་ཚོ་རྩིས་པ་གིས་ཨ་ནི་ཨོ་ཊི་སི་ང་ཚོ་ཊི་སི་ཨེན་ཝའི་ཨེན་ཇེ་གི་འདི་འདྲ་ཨ་ནི་རྩིས་པ་གི་ལ་ཤར་རྒྱག་ཚོགས་གཞོན་ཁོ་རང་ལ་འབྲེལ་བ་བྱས་ནས་ད་ཁོང་ཚོ་འདི་འདྲ་མ་བྱེད་ག་རེ་ཡིན་ནས་ད་དགེ་བཤེས་བཀྲ་ཤིས་ལགས་ལ་ཅིག་སློང་ན་ཨ་ནི་ག་རེ་ད་ལྟ་འདི་ཕྱག་བྱེད་མཁན་འདི་ག་རེ་རེད། ད་ལྟ་གཅིག་ཡོད་པ་སྡེ་སྲིད་དང་ཆ་ག་དུས་ནས་ཞལ་འདེབས་རྒྱག་མཁན་ཁོ་རང་ཚོ་ག་རེ་ཟེར་ད་ང་འདི་ཚོགས་པ་དེ་མིང་བརྗེད་ཁོ་རང་ཚོ་ད་རེད། ད་ཆ་འདི་ཅོང་ལ་ཁོ་ཚོ་ག་ཅིག་དེ་ཚོ་ལ་སློང་ན་དབུ་མའི་ལམ་ལ་སློང་ན། ཨ་ནི་རྩིས་པ་བསམ་གཏན་ག་རེ་ལ་རེད། ད་ང་ཚོ་ལ་འདི་ཡོད་པ། ང་ཚོ་འདི། ད་ད་ལྟ་ཞབས་བརྟན་བྱེད་ཀྱི་འདུག་ཚོགས་པ་ལྔ་གི་ཞབས་བརྟན་བྱེད་རྒྱུ་ད་མི་གི་ཞལ་འདེབས་སྤྲད་རྒྱུ་ང་ཚོར་བེ་ལེན་སི་5000ཚར་སྲིད་ཡོད་རེད། ད་exactly amount ཤེས་མེད། ད་འདི་ཚོགས་གཙོ་ལགས་འདི་ཁྱེད་རང་གིས་ཨ་ནི་ཚོགས་པ་ཁག་ལ་ཡ་ཨི་མེལ་ཅིག་བཏང་ནས་རེད། ཨ་ནི་ཅིག་བཤད་ན་འདི་ད་རིང་ང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་འདི་ལ་འདི་འདྲའི་ཤོག་རེད། འདི་ལ་བཏང་ན་ཟེར་ལ་འདི་འདྲས་ཆགས་རྒྱུ་རེད་ད། བཤད་ཀྱི་ཡིན་ན་དྲང་པོ་བཤད། ནོར་འཁྲུལ་འདུག་ན་འདུག་ལབ། ནོར་འཁྲུལ་འཛམ་བུ་གླིང་ལ་ནོར་འཁྲུལ་མེད་མཁན་སུ་ཡོད་རེད། Personal attack, personal attack, personal attack. ཨ་ནི་མེད་འགྱོ་དེ་ད་ད་ལྟ་གྲགས་ལྡན་འདྲ་བོ་བྱས་ན་མེད་འགྱོ་དེ། ཨོ་མོ་མོ་ལ་མཇལ་ཁ་དགོས་ཡོད་ལ། སྐུ་ངོ་དོན་གཅོད་ལ་ཨིན་ཊ་རེ་སི་བྱེད། ཨ་ནི་མོ་མར་ཁྲིད་ར། སྐུ་ངོ་དོན་གཅོད་ལ་སྐད་ཆ་དྲིས་ཤོག་ང་གཉིས་ཆ་མཉམ་དུ་འགྲོ་སྐུ་ངོ་དོན་གཅོད་དང་། ངོ་ཚ་གི་མི་འདུག་ཡ་ཁྱེད་ཚོ། ད་ལྟའི་ང་ཚོ་དགེ་ལས་ཚང་མ་འདི་འདྲས། ཨ་ནི་ཆང་བཏུང་ཨོ། དྲི་མ་འཚུབ་འཚུབ། ཞབས་འདྲེན་འཁོར་དྲི་མ་ཁྱོད་རང་ལ་མང་ཡོད་ཟེར། ཁྱོད་རང་རྡོག་རྡོག་ཅིག་ལྟ་དང་། པར་སོ་ནལ་ཨེ་ཊེག་བྱས་ན་ངས་ཕར་ལབ་གི་རོ། ང་ཚོ་སྐུ་མདུན་འདི་ཉིན་མོ་མཇལ་ཁ་དེ་ང་ཚོ་ལ་ལབ་མེད་པ། ང་ཚོ་ཚོགས་གཙོ་ཁོ་རང་ཚོ་མི་ལྔ་དེ་ལ་ལབ། ང་ཚོ་དེ་གའི་ཧ་གོ་གོ་མ་རེད། ཨ་ནི་ང་ཚོ་ཕ་གི་ལ་དྭགས་པར་ཊི་དེ་ལ་ཡང་རོགས་པ་བྱིན། ལ་དྭགས་ལ་གཞན་ག་རེ་ཅིག་དགོས་འདུག་ན། So why not? ང་ཚོར་དཀའ་ངལ་ཅིག་ཆུ་ཚོད་2དང་སྐར་མ་19རེ་ཅིག་ལ་ཁོ་རང་ཚོ་བཏང་སོང་ཧོ་ཊེལ་གྱི་མིང་དེ། ལ་ཡ་མ་ཨ་ནི་ཡི་གེ་ལ་འོང་ག་ས་ཡི་གེ་ལ་ཧོ་ཊེལ་ལས་ནི་བཙན་རྒྱན། ཧོ་ཊེལ་ལ་སྐུ་ངོ་ཀུན་དགའ་བཀྲ་ཤིས་ལ་གང་ལ་ས་ཁྱེད་ཚོ་རྒྱུན་ལས་གཞན་པ་ག་བ་ཡོད་ས། སྐུ་ངོ་ལགས་ང་ཚོ་ལ་ལབ་ཁོ་རང་མ་སོང་ལ། ད་དུ་ཁོང་ཚོ་ནི་ཕྱུ་པ་གྱོན་ཁྲ་ཏིག་ཏིག་སླེབས་བསྡད་ཤག་ཁོ་རང་ཚོ་པར་ཊི་བྱོས་རོགས། འཇིགས་མེད་སངས་རྒྱས་དང་འདི་གས་འཇིགས་མེད་སངས་རྒྱས་ག་རེ་ལ་འདི་དགོང་དག་ལ། ཁོ་སློབ་གྲྭ་སྤུ་གུ་ཀོ་ལེཇ་སྤུ་གུ་སྐྱེ་ཁ་ཡོང་གི་ལ་ང་ཚོ་བའི་ལོ་གི་འདི་ལ་ལཱས་ང་ཚོ་པྲོ་བོ་ནོ་ལོ་ཡར་སླེབས་ཏེ་ཁོ་སའི་ཡོ་ཁོ་རང་མ་སླེབས་མ་ད་ཁོ་ཚོ་འདི་མེད་པ་བཟོ་ཡ་ཐབས་ཤེས་བྱེད་རེད། ཡིན་ནའི་ऊपर वाला की कृपा से सब कुछ ठीक हो गया ལ་བྱ་བ་འདི་འདྲས་རེད། སྐད་ཆ་ག་རེ་བཤད་ནས་དྲང་པོ་བཤད་ལ། ད་ད་ལྟ་ཡིན་ནའི་ཅིག་ཡུ་ཊུབ་པར་དང་དེ་འདྲས་མང་པོ་ཞིག་འདུག་ར། ངས་ཞིབ་ཞིབ་ང་གང་བཤད་ཡ་མེད། ཡིན་པ་དེ་བཤད་ན་དཔྱད་པ་བྱེད་དཔྱད་པ་བྱེད་སྟངས་ཀྱི་འགྲོ་སྟངས་དང་ཅིག་བྱེད་ན་འདི་ཚོ་ལ་ཐུགས་རྗེ་ཆེ། ད་འུར་འདྲ་བོ་རྒྱང་ཅིག་ད་ད་ག་པ་ཡོད་ཏི་ཏི་ཏི་ལ་དེ་ཚོ་མཚམས་འཇོག་བྱེད་རོགས་བྱེད་ལ་ཡིན་ད། ཊའིམ་མཚམས་འཇོག་བྱེད། དྲང་པོ་བཤད། འུར་རྒྱང་ཡ་ཞིག་དང་མ་བི་བཤད་ཡ་ཞིག་འདུག་བ། མེད་ན་རེད། ཨ་ནི་པར་འདྲ་བོ་བཀྲམ་ག་བྱེད་མི་མིང་ཆད་བཟོ་ཡ་དང་དེ་ཚོ་བྱ། ཙུ་གུ་བསྡད་རོགས་བྱེད་ལ་ཡིན་ད། ཙུ་གུ་བསྡད། ཡོར་ད་ཚ་ན་རུ་ཚོད་མ་ཟིན་ན་ཉ་ན་རུ་ཉོས་ཡོར་ད། དྲང་པོ་བཤད་ག་ཚོད་ཁྱི་ཐུག་ཐུག་ངས་ཀྱི་བསམ་བློ་ཞིག་བཏང་ཁྱི་རེད་བ། ཁྱི་མ་ཐུབ་པའི་སྒང་ལ་ཨ་ནི་ཡང་། ཨ་ནི་ཡང་འདི་འགྲོ་ཡར་ད་ང་རང་ཚོ་ག་རེ་ཡིན་ནས་མ་རེད། སྐྱག་རྫུན་རྐྱང་རྐྱང་བཤད་ནས་ལམ་ཁ་འགྲོ་གི་མ་རེད་ད། ཡིན་ནས་འདི་ངས་མ་གཞི་ད་རེས་ཁ་སང་ངས་རྩོད་པ་རྒྱག་གི་མི་འདུག་ཁོ་རང་ཚོ་རང་ལ་བརྩམས་ངས་མི་མང་གི་རྩ་དགོས་འདུག་ང་ནི་གང་དགོས་ཀྱི་ངས་ཡ་མ་བྱས་ན་ཡག་གི་རེད་བསམ་གི་འདུག་སོ་སོ་ལྷོད་ལྷོད་བསྡད། ང་ཚོ་ལ་སི་ཊ੍་རེ་སི་འདུག་ང་སི་ཊ੍་རེ་སི་འདུག་ད། Sometimes I'm really tired. སི་ཊ੍་རེ་སི་མེད་ན་མི་འདུག་ལབ་མེད་ད། འདི་འདྲའི་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་བསླང་ཡ་སྡུག་ཅག་བྱེད་ཡ་ང་ཚོ་དགའ་པོ་ཡོད་རེད་པས་ཡོད་མ་རེད་བ། དཀོན་མཆོག་བསམ་གི་འདུག་ཨ་ཙི་སྐུ་མདུན་ཁོང་མཁྱེན་ན་འདི་འདྲ་འདྲ་བོ་འདི་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ད། ཡིན་ནའི་སྐུ་མདུན་ཁོང་སླེབས་ན་རྒྱུ་མཚན་གཟིགས་རོགས་སྐུ་མདུན་ཡིན་ནའི། གཅིག་བྱས་ན་སྐུ་མདུན་སོང་དགུང་ལོ་འདི་གས་བར་དུ་ལོ་113 15 20ག་ཚོད་བཞུགས་ནས་ གཅིག་ད་ངས་འདི་ཚོ་ཚང་མ་ཟིང་འཁྲུག་མ་བིན་འདི་ཚོ་པུ་ར་སྐུ་མདུན་གྱིས་མཁྱེན་ཏག་ཏག་བྱས་ནས་ནི་ང་ཚོ་བོད་པ་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་ཡར་སོན། ཨ་ནི་སྐུ་མདུན་ཁོང་དེ་འདྲས་ཅིག་མེད་ན་བསམ་ནས་ང་དམ་ཙམ་ཡང་སྐུ་མདུན་མདུན་ལ་ཡ། དེ་དུས་ང་སྨོན་ལམ་ཨེ་འདྲས་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་དེ་རིང་དེ་འདྲས་འདྲ་བོ་ཆགས་སོང་། ཡིན་ནའི་ང་རང་ཐོག་དེ་འདྲས་ཡིན་ད། ཧ་གོ་སོང་། ཡང་ཡང་ཁོང་ཚོ་འདི་ལབ་དང་ཨ་ནི་ཁ་ཤས་དེ་འདྲས་སྐུ་མདུན་ཁོང་གི་ག་ཚོད་འདི་བཤད་ན་ང་ཨི་མོ་ཤན་འགྲོ་འདུག་ཧ་གོ་སོང་། ཨེ་ནི་ཝེ། འོ་འདི་ལ་ཡིན། ཨ་ཁུ་དྲང་བདེན་ཤོག་དང་ངས་ཚར་ད་ང་གཉིས་ཅེ་ལེན་ཇི་རེད། ད་ཨ་ཁུ་དྲང་བདེན་ཁྱེད་རང་དགོངས་པ་ཞུས་ཚར་ཡིན་པ་བསྡད་རོགས་བྱེད། ཁྱེད་རང་འགྲོ་ཚར་ན་ནེག་སི་ང་རོ། ང་ཡི་ཝོ་ཊི་བླུགས་ནས་སླེབས་ཀྱི་རོ། ཨོ་ཁེ། ང་promise I'm never gonna go. ཁོང་ཚོས་སྐྱག་པ་ཡི་གཏོར་བཞག་རྒྱུ་དེ་ངས་སྐྱག་པ་ཕྱེད་ཀ་ང་ཚོ་འགྲོ་གི་རེད་པས། ངས་འགྲོ་གི་ཁོ་རང་མ་རེད། ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་ཚོ་རྒྱུན་ལས་འདི་སྙེད་ཅིག་འདུག་བ། མི་12ཡིན་ནའི་རེད། ད་འདིའི་རྗེས་ལ་ནེག་སི་དེ་ཡོང་གི་རེད་བ། ནེག་སི་དེ་ཡོང་མ་ཡོང་མོ་རང་ལྟ་གི་རེད། ཁོ་རང་ལྟ་གི་རེད། ང་ཇུས་གཏོགས་ཡོད་མ་རེད། ཁྱེད་རང་ཚོ་12དེ་ང་ཡོང་ཡ་ཁོ་རང་མེད། ཁྱེད་རང་ཚོ་ཧྲ་ཏག་ཏག་ལས་ཀ་བྱེད་ནས་ཡག་པོ་བྱེད་ནས་བྱེད་རོགས་ཞེས་འདི་ངའི་རེ་འདུན་ཡིན། ནོར་ཚར་རྒྱུ་ཚར་རེད། མ་ནོར་ཡ་ཐབས་ཤེས་བྱེད། ལམ་ཁ་ཡག་པོ་འགྲོ་ཡ་ཐབས་ཤེས་བྱེད། འོ་འདི་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་good night, okay. ཨ་ནི་ཇ་དང་ཞིག་བཏུང་ཡ་ཡིན། ཡང་ཝའིན་བཏུང་ན་བཏུང་གི་འདུག་ན་ཝའིན་བཏུང་ཡ་འདུག་ཨོ་ཁེ། པེ་ཤག་ཅིག་འདུག་ཨ་ཡང་། ག་དུས་ཡིན་ནས་ཅི་ག་ནང་ལོགས་སོ་སོ་ཉོས་ནས་སྤྲད་ཀྱི་ད་བ་པོ་ནི། ང་ཚོ་བཀའ་དྲིན་ཆེན་པོ་འདི་རེད་ད། ང་ཚོ་མི་མང་ཚོ་ད་ལྟ་ཁ་ཟས་བཟོ་མཁན་གཉིས་འདུག་ཨ། རྒན་ལགས་གཉིས་གཅིག་ཆང་ཨ་རག་བཏུང་མ་རེད། གཅིག་བཏུང་གི་རེད། སོ་སོ་བ་པོ་ནི་ད་འདོད་ངས་ཐུགས་རྗེ་ཆེ་རྫོགས་ཁ་ལྷག་ཁ་ལ། Green Label འདི་ཚོ་ཨ་རག་70 80དེ་འདྲས་སྤྲད་ནས་ང་རང་བ་པོ་ནི་སྤྲད་ཀྱི་ཡོད། ཕ་གི་ཁོང་ཚོ་ལས་ཀ་བྱེད་མཁན་ལ་ཧ་ཧུ་ལབ་སེམས་པ་སྐྱིད་པོ་བཟོས་འདི་འདྲས་བྱེད་ཀྱི་གང་ཟེར་ལས་ཀ་བྱེད། ཨ་ནི་ད་འདོད་ཁོང་ཚོ་ལབ་ཀྱི་རེད། ཨ་ཁྱོད་ལས་ནི་དཔེ་སྐྱིད་པོ་འདུག་ཁྱོད་ཀྱིས་ཟིང་ངེ་ཟིང་ངེ་བཟོས་ཤག་ཟིང་ངེ་ཟིང་ངེ་བཟོས་ན་མི་དེ་ཚོ་སྣང་བ་འཆང་། ཨ་ནི་བཏུང་ན་ག་རེ་རེད། གཅིག་གཉིས་ཤིག་བཏུང་ངེས་བཏུང་ན་ག་རེ་ཧ་ལས་རྟག་པར་ར་བཟི། ཨ་ར་བཟི་ཡ་ནི་གཅིག་པུ་ང་བུད་མེད་ཚོགས་པ་དེ་ལ་བཟི། བུད་མེད་ཚོགས་པ་བུད་མེད་ཚོགས་པ་མ་རེད། སོ་རི། དེ་New Year's Eve རེད་ད། ཡང་ཁྱོད་ག་དུས་ནས་བུད་མེད་ཚོགས་པ་ལ་ང་ཡི་ཁ་ལ་བུད་མེད་བྱུང་། New Year's Eve ལ་འཛམ་བུ་གླིང་བཏུང་གི་རེད་ད། འཛམ་བུ་གླིང་ཨོ་ཕིས་ནང་ལོགས་བཏུང་གི་རེད། མགོ་ལི་མར་ཚོ་ར། བཏུང་ནས་ངའི་པེ་ཤག་སྤྲད་བཏུང་། ཁྱེད་རང་ཚོ་ནང་བཞིན་ཨ་ཁུ་བསྟན་རྡོར་གི་ཁ་ལག་སྤྲད་ཟ་བསྡད་རྒྱུ་དེ་མེད་ད། བྱིས་པ་ག་ཅིག་རྒྱག་རྩེ་ས་ནས། ཡིན་ན། Stop it! Stop it! I'm talking. འོ་འདི་རེད། ཧ་གོ་སོང་། ཨ་ནི་ག་རེ་བྱེད་ཀྱི། ད་ཨོ་སྐལ་བཟང་མོ་བཏུང་གི་རེད། ཨ་ནི། བཏུང་ན་ག་ང་ནི་དཀོན་མཆོག་ལ་ཡི་རོ། གཅིག་གཉིས་ད་འདི་འགྲེལ་བཤད་རྒྱག་དགོས་ད་གམ་10བཏུང་ནས་ལྔ་བཏུང་ནས་ང་རང་ཁུ་ཤི་རོ། ད་ཡིན་ནས་ངས་ང་ནི་བཏུང་ཁོ་ར་བཏུང་མེད། ཡིན་ནས་ང་ལམ་སང་འཐོར་འགྲོ་ངེས་དེ་ཁ་ལག་མེད་ན་འདི་སྐྱོན་གཅིག་རོ། ད་ང་ཚོ་ནང་མ་བཏུང་ངེས་སུ་ཡོད། ང་ཚོ་རྒྱུན་ལས་ནང་ཨོ་ཁེ་ངས་འདི་ལ། ད་ངས་ཚོགས་གཙོ་ལ་ཞེ་དྲག་ལབ་ཡ་མེད། ཡང་ཚོགས་གཙོ་རྐང་གཅིག་ཁོ་རང་རེ་གུ་ལར་འདྲ་པོ་ཞིག་རེད། ཨིན་ད་ཨུ་ཚུགས་རྒྱག་ནས་གཉིས་བཏུང་གི་རེད། འདི་མ་ཚོགས་གཙོ་ལ་ལབ་ཡ་མེད། རྩིས་པ་བཏུང་རོགས་ཁོ་ར་བྱེད་ཀྱི་མ་རེད། ཡིན་ནས་བཏུང་རོགས་ཁོ་ར་མ་བྱེད་དེ་ང་ཚོ་ད་དེ་རིང་དཔེ་སག་སེས་ཆགས་ཚེ་གཅིག་ཏག་ཏག་ཨུ་ཚུགས་ཞེ་པོ་རྒྱག་ན་ཨ་ནི་once in a while གཅིག་བཏུང་གི་རེད། ཨ་ནི་གཅིག་མ་བཏུང་ངས་བློ་བཟང་ངག་དབང་རེད་ད། བ་ཀི་སབ་ང་ལས་ད་སབ་ལ་ནི་གཅིག་གཉིས་བྱིན་གྱི་ང་ལས་སྡུག་ག་རྐྱང་རྐྱང་རེད། हम तो कुछ भी नहीं है भाई། མ་བཏུང་ངས་མཉམ་ཆིན་ཆིན་བཏུང་ཚེ་ར་བཟི་ནི་ག་འདྲས་བསྡད་ཡིན་ཅིག་མི་སང་ཡིན་ཁྱེད་ཚོ་དྲང་པོ་བཤད་དེ། Come on man, don't tell me all this. ཁ་སང་ཁོ་རང་ཚོ་ཚོགས་གཙོ་འདི་གང་ཟག་ཅིག་ཅིག་རེད། ཨ་ནི་བཏུང་ནས་རྒྱུན་ལས་སྐབས་ལ་མ་རེད། ག་རེ་ཡོད་རེད་ལ། New Year's Eve ལ་ང་ཌིའུ་ཊི་ཡིན། ཌིའུ་ཊི་ཡིན་ནས་ག་འདྲས་རེད། New Year's Eve རེད། ཚང་མ་འདི་བྱེད་དུས་འདི་ང་ཌིའུ་ཊི་ཐེབས་པ་བསྡད་རྒྱུ་ཡིན། ང་ནི་ག་དུས་ཡིན་ནས་ཌིའུ་ཊི་ཐེབས་པ་བསྡད་མཁན་དེ་ཡིན་ད། དཀོན་མཆོག་གསུམ་ཨིན་འདྲས་མེད་ད། མི་དེ་ཚོ་མ་བིན་བྱེད་ར་ནི་ངས་རྩ་བའི་ང་འདི་ངས་ཀྱི་རྟ་མགྲིན་དབྱངས་གསལ་གྱི་ཁོ་རང་ཡོང་ཐུབ་ཀྱི་མི་འདུག་ཁོ་རང་ཨིན་འདྲས་བྱེད་རེད། རྟ་མགྲིན་དབྱངས་གསལ་ཌིའུ་ཊི་བཟོས་འདི་སྟོང་པ་ཆགས། འདི་འདྲས་གང་ལ་ནི་ངས་ཚབ་བྱེད་ནི་བསྡད། ད་ང་ཡི་དེ་ལྷབ་ཅི་རང་རེད་འདུག་བ། དྲིན་ཅན་ལྷབ་ཅི་ཚ་དྲགས་ན་མི་ལ་རོགས་པ་བྱས་ནི་སོ་སོ་ཕུང་རེད། ད་ཕུང་ནས་དེ་ངས་ད་ཆགས་རེད། ད་གང་བྱེད་འདི་ངས་རྐྱེན་ཆག་སྒོ་རེད། ངས་བཏུང་རེད། ང་བིར་རེད། ད་that's it. That's only thing. ངའི་མིས་ཊེག་རེད་ལབ་ན་I take it. བ་ཀི་ཀ་བུད་མེད་ཚོགས་པ་གིས་ཁོ་རང་ཚོ་ཡི་གེ་བཏང་ཡིག་ཐོག་ལ་ཁྱེར་ཤོག་ལབ་མཁན་དེ་ང་ཚོའི་ཚོགས་གཙོ་དང་ཚོགས་གཞོན་རེད། ད་མི་གཞན་པ་མ་རེད། ད་བུད་མེད་ཚོགས་པ་གིས་ཁ་པར་བཏང་ནས་སྐད་ཆ་བཤད་ཟེར་དྲང་པོ་བཤད། ད་ཡིག་ཐོག་དེ་ཡིག་ཐོག་ལབ་མཁན་དེ་ཡང་ང་ཚོ་གཉིས་ང་ད་ང་ལ་ཡོད་མ་རེད། ཁོང་ཚོ་they can't do shit to me. ག་རེ་ཁོང་ཚོས་ང་ལ་ག་རེ་དགོས་ཀྱི་བྱེད་ཐུབ་མ་རེད། ག་རེ་ཟེར་ན་ངས་ཏག་ཏག་འགྲོ་ཡོད་དེ་བྲིས་དེ་མ་ཟེར་ནས་འདི་འདྲ་བྱེད། ངས་འདི་འདྲ་འདི་འདྲ་བྱས་འགྲོ་ཡོད་མ་རེད། That's the problem. ད་འདི་ལས་ཀ་བྱེད་མ་ཏིས་ལིག་ལ་འདི་ལབ་མཁན་དེ་ངོ་ཚ་རེད། ལབ་མཁན་དེ་ངོ་ཚ་ཡ་རེད། ལབ་མཁན་ཧ་གོ་སོང་། འདི་མི་མང་ཞ་ར་མ་རོ། ང་ག་བ་འགྲོ་ཟེར་ནས་ཕྱག་ལས་ཡག་པོ་བྱས་སོང་། འདི་འདྲ་ལབ་མཁན་རེད་ཤག་འདི་ངའི་ཨ་མ་ག་བ་ག་བ་ཁྱེད་རང་ཚོས་ང་བསྐོས་རེད། ང་རང་གི་ག་རེ་བྱེད་ཐུབ་དེ་འདི་ང་རང་ཤི་དུས་འཁྱེར་ཡ་རེད་ལབ་ཀྱི། མ་རེད། ཁས་ལེན་དམ་བཅའ་བཞག་རྒྱུ་དེ་ངའི་བི་ཌི་ཡོ་དེ་ངའི་གྲོགས་མོ་རྒྱག་ཤག་ཕ་གིར་བླུགས། འདི་དམ་བཅའ་བཞག་རྒྱུ་ཁྱེད་རང་ཚོ་ལྟ་དེ་ངས་འདི་དུས་ལབ་ཡིན། ག་རེ་མོ་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བཙན་བྱོལ་གཞུང་གི་སྒྲིག་འཛུགས་གཞིར་བཟུང་དང་། ག་རེ་ཡིན་པ་དེ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་འགྲོ་གི་ལན་ཡན་ན་ཟ་བ་ནང་བཞིན་ངེད་ཀྱི་ལས་ཀ་བྱེད་ཡོད་ཟེར་ན་སྤོབས་པ་ཡོད་ལ་ཡིན། That's called སྤོབས་པ། Okay། ཁ་སྟོང་པ་ཡ་ཁ་ཤས་ཤེས་ཨ་ནི་ཁྲ་ཁྲ་པ་ཁྲ་ཏིས་ཅི་སྟོང་པ་ཡིག་ཤེས་ངའི་སྒང་ལ་རུབ་ལ་ཏིས་ཆུ་ཡིན་འགྲོ། རུབ་ལ་ཨ་ཁུ་ཡང་མི་རྒྱག་རྩེ་ཤོར་ས་དར་ཅིག་འདི་འདྲས་རྒྱག་རྩེ་ཤོར། འདི་འདྲས་ཀྱང་མ་ས་ལ་མ་ས་ལ་ལྷན་པ་རྒྱབ་ལྷན་པ་རྒྱབ་ལྷན་པ་རྒྱབ་དང་ད་དེ་གཤག་བཅོས་བཏང་ལུགས་སྔས་མ་སྔས་མ་ཙུང་གུ་ད་དེ། དེ་རྙིང་པ་དེ་ཕ་སྟོང་པ་ཕ་བཟོས་དེ་གཅིག་བྱེད་ལ་བར་ད། We not saying ཁྱོད་ཚོ་ཅིག་ང་འདི་ན་ཤི་རྒྱུ་ལས་རབ་དང་རིམ་པ་འདི་འདྲས་བྱེད་ནས་ཡོང་ཚར། ཡི་གེ་སྒང་ལ་ང་ཡི་རྫ་ཡི། ཁོ་རྫ་ཉིན་འབུམ་རྫ་ཡོད་རེད། ང་ཚོས་བྱེད་ཡོད་རེད། ཁོ་རང་སྐབས་ལ་ཉིན་འབུམ་རྫ་མེད་ཡིན་གྱི་རེད། ད་དེ་ཡིན་གྱི་རེད། Anyway། ད་ཁྱེད་རང་ང་གཉིས་གཉིས་ཆེ་ལེན་ཇི་ངས་སྤྲད་སོང་ཨ། ཁྱེད་རང་ཡར་འགྲོ་ཆོག་མ་རེད། ད་ངས་ཡར་ཡོང་གི་མ་རེད་ལེ། Okay? This my challenge to public, all the viewers. སུ་གི་ཉན་གྱི་ཡོད་ནས་འདི་ངས་གྲགས་ལྡན་ལ་ཆེ་ལེན་ཇི་ཡིན། ང་སྐྱེ་དམན་སྐྱེ་བ་མོ་བྱས་ནས་ངས་སྐྱེ་བ་ཕོ་ཅིག་ལ་ངས་ཆེ་ལེན་ཇི་སྤྲད་ཐུབ་ཀྱི་ཡོད། འདི་གཅིག་ཡིན། Okay། གཉིས་འདི་ལ་ཁྱེད་རང་སྐུ་ངོ་དོན་གཅོད་ཀྱི་ལ་ཞུས་ནས་མོ་མཇལ་ཁ་དགོས་ཡོད། མཇལ་ཁ་དགོས་ཡོད། འདི་ཁུངས་དང་རབ་སྐད་ཤ་ང་གཉིས་གཉིས་ཆ་སྐུ་ངོ་མཛད་སྒོ་དེ་འདྲ་སླེབས་ཀྱི་ར། སྐུ་ངོ་དོན་གཅོད་ང་དེ་དུས་ཡོང་གི། སྐུ་ངོ་དོན་གཅོད་ག་དུས་ཕེབས་ནས་ང་མཛད་སྒོ་དེ་ལ་ཡོང་གི་ཡིན། ཁྱེད་རང་ཤོག་ངས་ང་ཚོ་ཐད་ཀར་སྐུ་ངོ་ལ་དྲིས་ཡ་ཡིན་ད། མང་དྲགས་ད་ཨ་ཁུ་ཚོད་སིམ། དེ་རིང་དགོངས་པ་ཞུ་གི་ལན་སང་ཉིན་ཡི་གེ་འབུལ་རེད། ཚོགས་གཙོ་ནོར་བུ་ལགས་དགོངས་པ་གཉིས་ཞུས་རེད་ནི། ཁོ་རང་ཡར་སླེབས་རེད་ནི་ག་ཅོར་ད། It is true, it is. ཁྱོད་ཁྲིད་ཚང་མ། ཁྱེད་རང་ཡང་བྱས་སོ་གཅིག་པ་གཅིག་རྐྱང་། ད་ད་ལྟ་དགོངས་པ་གནང་ཡོད་ད་ལྟ་ད་ཡོད་ཀྱི་མ་རེད། ཕལ་ཆེར་ཕལ་ཆེར་ང་ནི་ངོ་ཚ་ས་རེད། हम दूसरा वो ये कैसे दिखाना? That's my challenge, okay? ང་ནི་ཡར་ཡོང་ཡ་ཁོ་རང་མེད། སེམས་ཁྲལ་མ་བྱེད་ལ་ས་བ་དེ་ཡོང་མ་ཡོང་ནི་ཁོ་རང་ཚོ་ལྟ་གི་རེད། ཨ་ནི་མི་ནི་བ་ལ་གཅིག་མ་ཤི་ནི་ཡོད་མ་རེད། ཧ་གོ་སེ། ཧ་ལམ་མ་ཟེར་ནས་མི་མང་གི་འོག་ལ་མོ་སེམས་གཅིག་བྱས། ཨ་ནི་དམིགས་བསལ་ལངས་ཁ་མ། དམིགས་བསལ་ལངས་ན་ངས་སྒང་ལ་ཡར་ལངས་ཟེར། དེ་ཡག་ག་སྒང་ལ་ལངས་ཟེར། ཆེ་ལེན་ཇི་སྤྲད་ཟེར། ལྟད་མོ་ལྟ་ང་དེ་ལས་ལྷག་ངས་བྱེད་ཐུབ་པ་བྱེད་དགོས། ཧ་གོ་སེ། འོ་འདི་འདྲའི་འགྲོ་སར་ང་འདི་སང་ཉིན་སང་ཉིན་དེ་འདྲ་ཁྲིམས་ད་འདི་ཁང་ས་ག་རེ་དྲི་མ་ཚུབ་འགྲོ་ངོ་ཚ་ས་རེད། ང་དྲི་མ་ཁ་ངན་འདིར་འདུག་ཁྱོད་བཟོ་ལྟ་ཅིག་ལྟ་ད་དྲི་མ་ཁ་ངན་སུ་རེད་འདུག་ཁྱོད་ཁ་སང་ལྟ་ད་ནི། དྲི་མ་དངོས་གནས་སྣུམ་ན་སུ་ཁ་སར་ལྟ་གིན་པས། ཨོ་ཁེ་དགོངས་དག་ད་འདི་ང་ཡང་པར་སོ་ནལ་འགྲོ་དགོངས་འགལ་མེད་པ་བྱེད། པར་སོ་ནལ་མ་འགྲོ་བསམ་པ་འདུག་འདི་ཚོ་ང་ཚོ་བྲོས་ནས་བརླག་གང་མི་འདུག་ག་རེ་བྱེད་འོ་ར། ཨེ་ནི་ཝེ་ནི་ཚང་མ་ལོ་དགོངས་དག་ལོ། འདི་ག་རེ་ཡིན་པ་འདི་དྲང་པོ་དྲང་བཞག་བྱས་ཡོད། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་ནད་མེད། ད་ང་ཡང་བསྐྱར་ཡང་བསྐྱར་ཡོང་དགོས་ཐུག་གི་རེད་བསམ་མི་འདུག་ད་འདི་ག་རེ་ཡིན་ནའི་མིན་ནའི་ཡོང་མ་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན། གང་ཡིན་ཟེར་ན་ཡོང་སོང་ན་ནི་ངས་གལ་སྲིད་ཁོང་ཚོས་ང་ལ་ཡང་མ་བས་རེད་ལབ་སོང་ན་ཡང་ང་རྐུབ་བཏོན་ནས་ཡར་ཡོང་གི་ཡིན་ཞུ་ཡ་ཡིན། ཨོ་ཁེ། ཨ་ནི་གང་ལྟར་ངེད་ཀྱི་རེ་འདུན་འདི་དང་རེ་བ་འདི་རྩིས་ཞིབ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་རྩིས་འདི་གཙང་མ་གཙང་རྐྱང་དཀོན་མཆོག་གསུམ། ཨ་ནི་ཇེ་ནེ་རལ་བོ་ཌི་མི་ཊིང་འདུག་ཨ། ཇེ་ནེ་རལ་མི་ཊིང་འདི་ཚོགས་ཆེན་འདི་ཡིན་གཅིག་མིན་གཅིག་དགོས་འདུག་ཟླ་བ་དྲུག་ལ་གཅིག་འདི་གཅིག་ཨ་ནི་དེ་དུས་རྩིས་ཁྲ་མར་བཏོན་ག་པར་འགྲོ་སོང་ག་འདྲས་བྱེད་སོང་གཅིག་བྱས་ན་ཨ་ནི་མ་འོངས་པ་སྤྱི་ཁང་འདི་ནམ་བར་ཝན་ཆགས་ཀྱི་རེད། འོ་འདི་ལ་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་སེམས་ཅན་ནང་གོ་ད་ལས་ཀ་ལ་བལྟས་ད་སྦྱིན་བདག་ཡི་སྤུ་གུ་ཡི་ཌི་སི་ཊརབ་བྱས་ཕ་རྒྱུད་ནས་ག་ཅི་ད་ངས་སྦྱིན་བདག་འདི་ནི་ངའི་ནང་དུ་གཅིག་པ་ཡིན། ག་རེ་བྱས་ནས་ང་ཁུ་ཤི་རེད། སྦྱིན་བདག་པའི་གི་སྙིང་རྗེ་མཚམས་མཚམས་སྐད་སང་སྐད་ཆུང་སུ་རྒྱག་ལ་ཁ་ཚ་ང་མཚམས་མཚམས་སྐད་ཆེན་པོ་རྒྱག་གོ་ར་སྐད་ཆ་ལའིབ་དེ་འདྲ་འགྲོ་དུས། སྐད་ཤུགས་དེ་ནི་ངའི་གི་དེ་རེད། པར་སོ་ནལ་ཨེ་ཊེག་ནི་ངས་དུས་ནམ་ཡང་ཕར་ཕྱིན་མེད། ད་དང་པོ་ད་འདི་ངས་གཙང་མ་གཙང་རྐྱང་རེད། ད་ཚུར་བྱེད་མཁན་འགོ་བཙུགས་མཁན་དང་ཤོས་དེ་ཚོགས་གཙོ་གིས་ང་ལ་ལབ་སོང་། པར་སོ་ནལ་ཨེ་ཊེག་དང་ཤོས་བྱེད་མཁན་ང་ཚོ་ཚོགས་གཙོ་བྱས། ང་ཚོགས་གཞོན་དེ་ཡིན། ད་ང་ལ་པར་སོ་ནལ་ཨེ་ཊེག་བྱེད་མཁན། འདི་ནས་ཁི་ཁི་ཁི་ཨ་ནི་ཡིན་ན་ཨ་ནི་ངའི་ཁ་བརླག་ཁ་ཁོ་ཚོ་ཁ་ག་ཚོད་གདངས་ནས་ངའི་ཁ་བརླག་ཁོ་ར་ཁ་ངར་ཁོ་ཚོ་ག་རེ་མོ་ག་རེ་བཤད་ནས་ཨ་ནི་ཕ་ཨེ་ཊེག་མ་བྱེད་རང་བྱེད། You know, defense དགོས་ར་ཡ་དྲང་པོ་བཤད་མ་རེད། འོ་འདི་རེད་ན་ཁོ་ཚོས་སྐད་ཆ་འདྲ་ཅིག་བཟོས་ཡོད། ཁྱོད་ག་རེ exposed, come on, actually what exposed? ཨེགས་པོ་སི་ཁོ་རང་བྱེད་ས་དགོངས་པ་ཞུ་ཡིན་ལ་ཨེགས་པོ་སི་པུ་ལིས་དྲིན་ཆེན་བཀའ་དྲིན་ཁོ་རང་ཚོ་སྐད་བཏང་པུ་ལིས་སྐད་བཏང་སོང་ནས་ཁྱེད་རང་ཚོ་ཧ་གོ་བ་བྱེད་ཡ། སྤྱི་ཁང་ལ་རི་ཀོཌ་འདི་གིར་ད་ཧ་གོ་ཡོད་བ། མ་འོངས་པར་སྤྱི་ཁང་ལ་ཡ་ཨ་ནི་ཕྱི་རྒྱལ་ཅིག་གི་སྦྱིན་བདག་འདྲ་བོ་ཅིག་ར་ཨོ་བོད་རིགས་བོད་པའི་གི་སྤྱི་ཁང་འདུག་བ་ཀོ་མུ་ནི་ཊི་ལ་ང་རོགས་པ་ཞིག་བྱེད་ཀྱི་ཡིན་བསམ་སོང་ན་ཁོ་ཚོས་ཨིན་ཇི་གི་ལམ་སང་པེ་ཤ་སྤྲད་ཀྱི་མ་རེད་ད། They will check record. ཨ་མ་སུ་གཅིག་འདུག་སུ་གཉིས་འདུག་སུ་གསུམ་འདུག་སུ་བཞི་འདུག་ལབ་རེད་ད། ཨ་མ་པུ་ལིས་གཏོང་ན་འདི་སྐད་བཏང་ཤག་འདི་ཏག་ཏག་ཡོད་ས་མ་རེད་ལབ་བེག་ཨབ་བྱེད་སྲིད་པ་ཞིག་རེད། འདིའི་ཕྱི་ནས་ཁྱེད་ཚོ་911་འདི་སྐད་བཏང་ཡ་དེ་ཡག་པོ་མ་རེད་ད། ཁྱེད་རང་ཚོ་ནང་ལས་911་སྐད་བཏང་སོང་ན་དྲན་ག་ཡོད་རེད་ད། དྲིན་ཆེ་ཁྱེད་ཚོ་ལ་གཞུག་མ་ཡི་ཡ་ཆེན་མ་རེད་ད། འདི་ལྟར་ག་དུས་ནས་911་སྐད་བཏང་གི་རེད་ལབ། ཨ་ནི་ཚིག་གི་ཁོ་རང་མ་རེད་ཧ་གོ་སེ། འོ་འདི་གཟབ་གཟབ་གནང་རོགས་གནང་ཞུ་ཡིན། གཟབ་གཟབ། རྫིག་པོ་ཞེ་པོ་ཅིག་ཡིན་མདོག་མདོག་ད་ལྟ་དབང་ཆ་སྤྱི་མཐུན་ཚོགས་པའི་མེམ་བར། I'm a board member, kick him out འགྲོ་ལ་ཡིན། Oh my God, is that true? འདི་ཡག་པོ་རེད། ཁྱེད་ཚོ་བཤད་ད་དེ་དྲང་པོ་རེད། འོ་འདི་ལབ་གི་ཡོད། སྤྱི་ཁང་འདི་ཡག་པོ་བྱས་ནས་བཞག་མ་འོངས་པ་ང་ཚོ་ག་རེ་ཡིན་ནའི་སྤྱི་ཁང་བཙོང་སྤྱི་ཁང་ཆེ་ཅིག་ཉོ་ག་འགྲོ་ནས་བཙོང་དུས་ནག་ཉེས་ཕོག་རྒྱུ་དེ་ཚོ་ལ་ལས་སླ་པོ་འདི་ཡོད་མ་རེད་ད་དྲིན་ཆེ། That's a pro འདི་རོ། Community hall, non-profit community འདི་ཚང་མ་ཁྲིམས་སྒྲིག་གཞི་འགྲོ་བར་ད་འདི་བསམ་བློ་བཏང་རོགས་གནང་། ཨོ་ཁེ། ཨ་ནི་ཐུགས་རྗེ་ཆེ་ད་ཨ་ནི་བཀའ་དྲིན་ཆེ། ད་ངས་གི་ཡང་I think ང་ད་ག་རེ་ཡིན་པ་དེ་ངས་ཏག་ཏག་ཤེས་ཡོད་བསམ་གི་འདུག་ཡང་ངས་སྐད་ཆ་གི་བཤད་སྟངས་མ་ཤེས་ནས་ཚིག་གཅིག་གི་ནོར་ཡོད་ན་ཡང་ང་ཚུར་ལབ་རོགས་བྱེད། ངས་ཁྱེད་ཚོ་ལ་དགོངས་དག་དང་ཡང་ངས་ཕྱག་འཚལ་ཡིར་ད། No problem. Okay, bye. ཚང་མ་ལོག་ནས་གཟིམ་འཇག་གནང་གོ། ད་ནང་ལོག་འགྲོ་ཡིན། Bye.